ངག་དབང་ཆོས་སེང་ལགས། དབང་རྒྱལ་རྡོ་རྗེ་ཐང་པོ་རེད། དེའི་རྗེས་ལ་འཆི་མེད་ལྷ་མོ། དེའི་རྗེས་ལ་བསྟན་འཛིན་བློ་ལྡན་ལགས། དེའི་རྗེས་ལ་བསྟན་འཛིན་བདེ་ལེགས། འོ་ལགས་སོ། བསྟན་འཛིན་བློ་ལྡན་ལགས་ད་ཅི་རེད། བསྟན་འཛིན་བདེ་ལེགས། དེའི་རྗེས་ལ་བསྟན་འཛིན་མཆོག་ལྡན། ཨ་ནི་བསྟན་འཛིན་མཆོག་ལྡན་ལགས་ད་ཅི་རེད། ཚེ་དབང་ནོར་བུ་ལགས། ཚེ་དབང་ནོར་བུ། ཨ་ལས་ཚེ་དབང་ནོར་བུ། ཚེ་དབང་ནོར་བུ་གཉིས་ཡོད་པའི་དེ་ནི་གཅིག་དེའི་རྗེས་ལ་ཚེ་དབང་རིག་འཛིན། དེ་རྗེས་ཀུན་གསལ་སྒྲོལ་མ་ལ་དྭགས་ནས། དེའི་རྗེས་ལ་བློ་བཟང་རྡོ་གྲུབ། དེའི་རྗེས་ལ་ཚེ་རིང་དོན་གྲུབ། ཚེ་རིང་གཡུ་སྒྲོན་ལགས། ཚེ་རིང་གཡུ་སྒྲོན་ལགས། ངག་དབང་ཚེ་རིང་། དེའི་རྗེས་ཕུར་བུ་ཚེ་རིང་། ཕུར་བུ་ཚེ་རིང་། དེའི་རྗེས་ལ་འཇིགས་མེད་མི་འགྱུར། དེའི་རྗེས་འཇིགས་མེད་མི་འགྱུར་ལགས་ལ་དྭགས་ནས། དེའི་རྗེས་ལ་ངག་དབང་རབ་བརྟན་ལགས། ལྕགས་པོ་རི་ནས་རབ་བརྟན་ལགས། དེའི་རྗེས་ཚེ་དབང་བཟང་མོ། ཝཱ་ར་ཎ་སི་ནས། ངག་དབང་རབ་བརྟན། དེ་རྗེས་བསྟན་འཛིན་མཐུ་སྟོབས། བསྟན་འཛིན་མཐུ་སྟོབས། ཚེ་རིང་རྡོ་རྗེ། དེ་རྗེས་ཀརྨ་སྒྲུབ་བརྒྱུད་བསྟན་དར། དེ་རྗེས་ལ་ལྷུན་གྱིས་ག་ནས་ལྷུན་གྱིས་ག་དེ་རྗེས་ལ་སློབ་དཔོན་ར་རྫོང་བློ་བཟང་བསྟན་འཛིན། དེ་རྗེས་ལ་སྐུ་བཅར་སྨན་རམས་པ་སྤེན་པ་ཚེ་རིང་། དེ་རྗེས་ལ་སྨན་རམས་པ་ཚེ་རིང་ནོར་བུ། བསྟན་འཛིན་ལགས། དེའི་རྗེས་ལ་སྨན་པ་རིག་འཛིན་དབང་གྲགས། རིག་འཛིན་དབང་གྲགས། དེའི་རྗེས་ལ་སྨན་རམས་པ་བཀྲ་ཤིས་ཟླ་བ། སྨན་པ་རིག་འཛིན་དབང་གྲགས་ལ་དྭགས་ནས། སྨན་རམས་པ་བཀྲ་ཤིས་ཟླ་བ། ཝཱ་ར་ཎ་སི་ནས། དེའི་རྗེས་ལ་བདེ་ལེགས་སྨན་ཁང་གི་ཌོག་ཊར་བསྟན་འཛིན་ཚེ་དབང་། ཌོག་ཊར་ནོར་བཟང་ལགས་ཚབ་བྱེད་རོགས་བྱེད། དེ་ནས་ད་ལྟ་གཞན་པ་འདི་ཕེབས་མི་འདུག་རྣམ་རྒྱལ་ཁྱུ་གསར་ལགས་བཅས། ཡང་པད་མ་འགྱུར་མེད་ལགས་མི་འདུག་ལགས་སོ། ཐུགས་རྗེ་གནང་། རྩ་བའི་དང་འབྲེལ་བའི་ཐོག་ནས་དེ་རྗེས་ཁ་སང་སྤྱི་ཚེས་3ནས་རྣམ་པ་ཚོ་འགོ་འཛུགས་ཞུས་བྱས་ཏེ་ད་དེ་རིང་རེད། མཇུག་བསྡོམས་ཟེར་ནས་ད་ལྷན་ཚོགས་མཇུག་བསྡོམས་བྱས། དེ་ནས་སྦྱོང་བརྡར་གྱི་དེ་རྗེས་མཇུག་བསྡོམས་དེ་སང་ཉིན་བསྐྱངས་གནང་གི་ཡོད་ཅེས་བྱས། ད་ལྟ་དེ་ནས་གསོ་བ་རིག་པའི་ལྷན་ཚོགས་ཀྱི་དྲུང་ཆེ་ནས་མར་གསུངས་པ་ཞིག་གསུངས་ཀྱིས། དེ་རིང་ནས་ད་ལྟ་རྣམ་པ་ཚོའི་ རིང་གི་མཇུག་བསྡོམས་ལ་ཡ་དེ་འདྲའི་ཁ་སང་གསོ་བ་རིག་པའི་ལྷན་ཚོགས་ལ་མར་འོས་ཤོག་ཕུལ་གནང་ཤག་དེ་འདྲ་ཡིན་ཙང་ད་ལྟའི་ང་ཚོ་ལྷན་ཚོགས་དེ་རིང་འདིར་དམིགས་བསལ་གྱི་ད་འགན་འཁུར་བཞེས་མཁན་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོ་གཙོས་ཀྱི་རྒྱུན་ལས་རྣམ་པ་དང་ལྷག་པར་དུ་དེ་རིང་འདིར་རྣམ་པ་ཚོའི་སྦྱོང་བརྡར་ལ་ཟབ་སྦྱོང་ཐོག་ནས་སློབ་ཁྲིད་གནང་མཁན་རྣམ་པ་དང་དེ་ག་ནང་བཞིན་གྱི་ཨ་ནི་རིག་གནས་དེའི་ཐོག་ལ་ཡ་ཨ་ནི་མཁྱེན་རྒྱ་ཡངས་པའི་དེ་རིང་འདིར་སློབ་ཁྲིད་གནང་མཁན་གྱི་རྣམ་པ་ཚོ་རེད། ཨ་ནི་དེ་བོད་མི་རྐྱང་རྐྱང་མ་རེད། གསོ་བ་རིག་པའི་ལྷན་ཚོགས་དེ་གི་ཨ་ནི་ཉམས་ལེན་པ་ཡོངས་རྫོགས་ཨ་ནི་དེའི་གསོ་བ་རིག་པའི་ལྷན་ཚོགས་ནང་ལ་ཡ་མར་དེབ་སྐྱེལ་དང་ཨ་ནི་ད་ག་ནང་བཞིན་གྱི་མཉམ་མཐུན་མཉམ་འགུལ་གྱི་ཐོག་ནས་ཡིན་པ་ཡིན་ཙང་ཨ་ནི་ངས་དེ་སྤྱི་འཐུས་ལྷན་ཚོགས་ཀྱི་རྩ་བའི་མི་ཚབ་ཞུས་བྱས་ཨ་ནི་དེ་རིང་འདིར་ལྷན་ཚོགས་ཡ་ད་གང་དེ་དངོས་སུ་བཅར་ཡ་དེ་རེད། ད་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཐད་ཀར་ཁྱབ་ཁོངས་ད་འཕྲོད་བསྟེན་ལས་ཁུངས་ཆགས་ཡོད་རེད། དང་པོ་དེ་འཕྲོད་བསྟེན་དྲུང་འཕར་ཕེབས་ཡོད་རེད། ད་དེ་ཙམ་འགོ་སྟོད་ལས་རྣམ་པ་ཚོ་བཀའ་སློབ་དང་གསུང་བཤད་མང་པོ་བྱུང་ཡོད་རེད། ངས་དེ་རིང་འདིར་ཐོག་མ་བཅར་ཡས་གོ་སྐབས་དང་ལྷག་པར་དུ་ད་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་ཡ་ཧ་ལམ་ད་མི་ལོ་59་ནང་ནས་ཨ་ནི་རབ་དང་རིམ་པ་ཨ་ནི་ཐེམ་པ་རིམ་འཛེགས་གོམ་པ་སྔོན་དུ་བྱས་བྱས་ཨ་ནི་དེ་རིང་འདིར་ལྷན་ཚོགས་རྒྱས་པོ་འདི་འདྲ་འཛོམས་པའི་གོ་སྐབས་འདི་བཟུང་བྱས་ཐོག་མར་ཨ་ནི་རྒན་གཞོན་བར་གསུམ་ལ་ཡ་ངས་གུས་བརྩི་ཆེན་པོའི་ངང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་ཅེས་ཞུ། རྩ་བའི་གསོ་བ་རིག་པའི་ལྷན་ཚོགས་སྤྱི་འཐུས་ལྷན་ཚོགས་བཀའ་ཤག་གོང་མ་གོང་མ་ནས་དགོངས་པ་ཆེ་བཞེས། ལྷག་པར་དུ་ང་ཚོས་ད་བསླབ་པ་ཐོས་བསམ་གནང་སའི་གི་བསྟི་གནས་གཙོ་བོ་སྨན་རྩིས་ཁང་ནས་ཐོག་མར་ཐོན་མཁན་གྱི་ད་གསོ་བ་རིག་པའི་རིག་གནས་ཀྱི་ཐོག་ལ་ཐོན་མཁན་མང་དག་ཞིག་བྱུང་། ཨ་ནི་རིམ་པས་ལ་ཡ་ད་ང་ཚོའི་མཐོ་སློབ་ཁག་ནང་ལས་ཡན་ལག་ཐོན་བྱས་ད་གང་ལྟར་ཅིག་གི་བགྲོ་གླེང་དང་རྣམ་པ་མང་པོའི་བརྒྱུད་ནས་ཨ་ནི་2003་ལ་ཡ་སྤྱི་འཐུས་ལྷན་ཚོགས་ནས་ད་གསོ་བ་རིག་པའི་ལྷན་ཚོགས་སྐབས་དེ་དུས་གསུང་གི་ཡོད་མ་རེད་དེ། སྐབས་དེ་དུས་སྨན་པའི་ལྷན་ཚོགས་བྱས་བྱས་གསུང་གནང་གི་ཡོད་རེད། ཁྲིམས་སྒྲིག་འདི་ཚོ་ནང་ལས་ཐོག་མར་སྨན་པའི་ལྷན་ཚོགས་བྱས་བྱས། 2003་ལ་ཡ་མཐའ་མའི་ད་གང་ལྟར་ཟིན་བྲིས་བསྐྱོན་བྱས་ཨ་ནི་རྣམ་པ་ཚོས་ཀྱི་ཐོག་ལ་ཡ་བཀའ་བསྡུར་གནང་བྱས་ཨ་ནི་སྤྱི་འཐུས་ལྷན་ཚོགས་ཨ་ནི་2003་ལ་ཡ་དེ་བཞིན་བཅའ་ཁྲིམས་ད་དགོངས་དོན་གཞིར་བཟུང་གི་ཨ་ནི་ཁྲིམས་སྒྲིག་གཏན་འབེབས་གནང་། ཨ་ནི་ཁྲིམས་སྒྲིག་གཏན་འབེབས་གནང་བའི་གི་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་2004་ལ་ཡ་ད་གང་ལྟར་ཐོག་མར་དབུ་བརྙེས་པའི་གསོ་རིག་རྣམ་པ་ཚུགས་བྱས་ཨ་ནི་འདས་པའི་ཕལ་ཆེར་ད་རྣམ་པ་ཚོས་2014་ལ་ཡ་ལོ་ངོ་10་འཁོར་བའི་དུས་སྟོན་ཡང་རྣམ་པ་ཚོས་སྲུང་བརྩི་ཞུས་ཡོད་རེད། དུས་དེབ་ཡང་མཇལ་བྱུང་ལ། ཨ་ནི་ད་ག་ནང་བཞིན་གྱི་འདས་པའི་ད་ལོ་མང་པོའི་གི་གོམ་སྟབས་རྣམ་པ་མང་པོ་མཇལ་བྱུང་བ་རེད། ཨ་ནི་ཡིན་ནའི་ད་སྒྲིག་འཛུགས་ཚུགས་པ་དང་ལམ་ཡན་ལག་རྒྱས་ཡོད་མ་རེད་ལ། ལམ་སང་ལོ་ཨ་ནི་གནམ་བདེན་བར་དུ་སྨྱོ་བས་ཡོད་མ་རེད། ད་གང་རིམ་པ་མང་པོ་ལ་ཡ་གོམ་སྟབས་བྱས་བྱས་སྔོན་གྱི་ད་ཐོག་མར་དང་པོ་འགན་བཞེས་མཁན་ཚོགས་གཙོ་རྣམ་པ་ཚོ་ཡིན་ནའི་རེད། རྒྱུན་ལས་རྣམ་པ་ཚོ་ཡིན་ནའི་རེད། ད་ལྟ་ཐུགས་ཁུར་བཞེས་བྱས་ཨ་ནི་རིམ་པས་ལ་ཡ་ད་ཅིག་ཨོ་སི་ཨོ་སི་གང་ལ་ཡ་བྱུང་བ་དེ་ད་ང་སྤྱི་འཐུས་སྐབས་14་ནས་བྱས་བྱས། ཁྲིམས་སྒྲིག་གཏན་འབེབས་བྱས་པའི་སྐབས་སུ་ང་སྤྱི་འཐུས་ལྷན་ཚོགས་ནང་ལ་ཡོད་མ་རེད། ཡིན་ནའི་ད་དེ་འདྲའི་ཚུགས་ཀྱི་ཡོད་པ་དང་དེ་འདྲའི་གཏན་འབེབས་བྱས་ཡོད་པ་དེ་ནམ་རྒྱུན་གོ་ཐོས་ཡོད་རེད། དེ་ནས་2006་ལ་ཡ་སོ་སོ་དངོས་སུ་སྤྱི་འཐུས་ལྷན་ཚོགས་ནང་སླེབས་པ་ནས་བཟུང་སྟེ་རྒྱུས་མངའ་ཡོད་རེད་ལ། རྣམ་པ་ཚོའི་གསོ་བ་རིག་པའི་གི་གནད་དོན་དང་འབྲེལ་བའི་སྐབས་དེ་དུས་ཡིན་ན་སྨན་པའི་ལྷན་ཚོགས་དང་འབྲེལ་བའི་གི་ཨ་ནི་ལས་དོན་མང་པོའི་སྒང་ལ་ཡང་སྤྱི་འཐུས་ལྷན་ཚོགས་བགྲོ་གླེང་ཡོང་གི་ཡོད་རེད་ལ། སྐབས་དེ་དུས་ཐུགས་འགན་མཛད་འགན་བཞེས་མཁན་ཚོས་ཀྱི་ད་ལྟའི་ཅིག་ཚགས་ཚུད་དང་ཡར་རྒྱས་ཡོང་བའི་དོན་དག་ལ་ཡང་ཨ་ནི་བོད་མིའི་སྒྲིག་འཛུགས་ནས་མཐུན་འགྱུར་ཡོང་བ་ལ་ཡང་གནད་དོན་མང་པོ་བྱུང་ཡོད་རེད། ཨ་ནི་ཡིན་ནའི་ཉིས་སྟོང་ཕལ་ཆེར་13་14་འདི་བ་ལ་ཡང་ཧ་ལམ་ད་ལྟའི་ཅིག་སྒྲིག་འཛུགས་ཚགས་ཚུད་པོ་མེད་པའི་གི་ཉམས་རྒུད་འགྲོ་ཡ་གི་རྣམ་པའི་སྒང་ལ་ཕེབས་པ་རེད། གཅིག་བྱས་ན་འགན་བཞེས་མཁན་ཚོས་ཀྱི་མི་འགན་བཞེས་སྟངས་མ་ཤེས་ད་མ་ཤེས་པ་དེ་ཡིན་གྱི་མ་རེད། མཐོ་སློབ་ཁག་ཡིན་པ་ཡིན་ནའི་རེད། སྒྲིག་འཛུགས་ཁག་ཡིན་པ་ཡིན་ནའི་རེད། སྒེར་པ་ཁག་ཡིན་པ་ཡིན་ནའི་རེད། གང་ལྟར་རང་མགོ་རང་ཐོན་བྱས་ཚར་བའི་གཞུག་གུ་ལ་ཡང་སྒྲིག་འཛུགས་འདི་དགོས་ཀྱི་ཡོད་པ་འདི་ཚང་མས་གསུངས། གསུངས་པ་གཞིར་བཟུང་གི་སྒྲིག་འཛུགས་འདི་ཨ་ནི་ག་འདྲ་རེ་ཆགས་ཡོང་བསམ་པའི་གནས་བབ་སྒང་ལ་ཡང་སླེབས་པ་འདི་གཅིག་ལྷག་པར་དུ་རྩ་བའི་ང་ཚོའི་སྤྱི་ཚོགས་འདི་ཨག་གསར་ཅན་གྱི་སྤྱི་ཚོགས་འདི་ཞེ་པོ་ཅིག་རེད། ད་ང་ཚོའི་སོར་ཅིག་ནས་མགོ་དཀར་པོ་ཆགས་བྱས་རྒྱ་གར་ནང་ལ་སྐྱེས། ཡར་འཚར་ལོངས་བྱས་རྗེས་སྤྱི་ཚོགས་ནང་ལ་ལོ་33་མཐོང་འགྲོ་བ། ང་ཚོའི་སྤྱི་ཚོགས་དེ་ཨག་གསར་ཚ་བོ་ཞེ་པོ་ཅིག་ད་ཁོ་སྤྱི་ཚོགས་ཁོ་རའི་ནང་ལ་ཅིག་ཡོད་རེད་པ། དང་པོ་དེ་བ་ཞེ་པོ་ཅིག་ཡོད་རེད། དེ་ནས་ཡང་རིམ་པས་རིམ་པས་ཡར་ཕར་ཚུར་མཐུན་འགྱུར་དངོས་ཡོད་སྒང་སླེབས་དུས་སྐབས་སུ་ཨ་ནི་ཕྱིར་འཐེན་བྱས་དེ་འདྲའི་ཡོང་བསྡད་ཀྱི་འདུག་པ། འདི་བྱེད་དུས་2010་ལ་ཡ་ང་ཚོ་ཚང་མས་ད་ཞེ་པོ་ཅིག་ད་གསོ་བ་རིག་པ་རྒྱ་གར་གཞུང་གིས་ངོས་འཛིན་བྱས་སོང་བྱས་ནས་ད་ཞེ་དྲག་བོད་དྲག་བྱས་པ་རེད་ལ་དགའ་ཚོར་བྱས་པ་རེད། ཞེ་པོ་ཅིག་ད་ཚང་མས་རྦད་དེ་ག་ཚོད་རེད་གནས་བབ་ད་ཞེ་པོ་ཅིག་སྒང་ལ་ཡ་ཕེབས་ཀྱི་རེད་བསམ་པའི་དགོངས་པ་བྱུང་བ་རེད། ད་ག་ནང་བཞིན་བཀའ་ཤག་ནས་མཐུན་འགྱུར་རབ་དང་རིམ་པ་བྱས་ཡོད་རེད། དེ་ནས་2014་15་ལ་ཡ་ད་སླར་ཡང་ཨ་ནི་གསོ་བ་རིག་པའི་ལྷན་ཚོགས་འདི་ད་ག་འདྲ་ཞིག་སྒང་ལ་ཆགས་ཡོང་བསམ་པའི་སྤྱི་འཐུས་ལྷན་ཚོགས་ནས་བློ་འཚབ་བྱས། འཛིན་སྐྱོང་ནས་བློ་འཚབ་བྱས་རྗེས་ཨ་ནི་གང་ཟག་ད་ང་ལྟ་བུ་ད་ཨ་ནི་ལྷག་པར་དུ་ངའི་ཕྱག་སྦྲེལ་དེ་དུས་སྤྱི་འཐུས་སྐུ་ཀརྨ་ཡེ་ཤེས་ལགས་བྱས། ཨེམ་ཆི་དམ་པ་ཞིང་གཤེགས་པ་ཨེམ་ཆི་པད་མ་རྡོ་རྗེ་ལགས་བྱས་རྗེས་ད་ང་ཚོ་གསུམ་ལ་ཡ་འགན་ཕུལ་བྱས་སྤྱི་འཐུས་ལྷན་ཚོགས་ནས་དེ་རྣམ་པ་ཚོ་ཚོགས་ཆུང་འདི་གི་ཨ་ནི་སླར་ཡང་ད་གསོ་བ་རིག་པའི་ལྷན་ཚོགས་འདི་གནས་ཐུབ་དང་མ་ཐུབ་སྒང་ལ་ཡ་བཀའ་མོལ་སྒྲོམ་གཞི་ག་འདྲ་ཞིག་སྒང་ལ་ཡོང་གི་རེད་བྱས་རྗེས་དེ་འདྲའི་གི་ཨ་ནི་འགན་བསྐུར་གནང་བ་རེད། འགན་བསྐུར་བ་གཞིར་བཟུང་གི་ང་ཚོ་ད་ག་ད་ག་བ་ག་ས་ལ་ཡ་སྙོབ་པའི་གི་འབད་བརྩོན་མཐའ་མ་ཡོངས་རྫོགས་བྱས་རྗེས་སྐབས་དེ་དུས་སྒྲིག་འཛུགས་ཁག་རེད། མཐོ་སློབ་ཁག་རེད། ལྷག་པར་དུ་རིག་གཞུང་འགན་འཛིན་བོད་བླ་སྨན་པ་ཨེམ་ཆི་རྟ་མགྲིན་ལགས་རེད། ད་ལྟ་སྨན་རྩིས་ཁང་ཨ་ནི་སློབ་བཤད་གསར་པ་ཅིག་གནས་པའི་རོ་ཞིག་བསྐྱོན་བྱས་ཨ་ནི་2015་ལ་ཡ་ཕལ་ཆེར་14་15འི་ནང་ལ་ཚོགས་ཆུང་གི་སྙན་ཐོ་ཕུལ་བྱས་ཨ་ནི་ད་ལམ་སྟོན་གཞིར་བཟུང་གི་སྤྱི་འཐུས་ལྷན་ཚོགས་ནས་ཨ་ནི་རྒྱབ་སྐྱོར་ཆ་ཚང་ལོ་གནང་བྱས་འཛིན་སྐྱོང་ནས་ད་ག་ནང་བཞིན་གྱི་རྒྱབ་སྐྱོར་གནང་བྱས་ད་ཕལ་ཆེར་ལོ་གསུམ་བཞི་རེད་དེ་ཡོད་རེད། གསོ་བ་རིག་པའི་ལྷན་ཚོགས་ཚུགས་བྱས་ད་ལོ་ཕལ་ཆེར་14་རེད་ཀྱི་ཡོད་རེད། དེ་ཡིན་ཙང་ལོ་གསུམ་བཞི་ནང་ལ་ལས་ཀ་བྱས་པའི་སྐབས་སུ་ལ་ཡ་གསོ་བ་རིག་པའི་ལྷན་ཚོགས་སྐབས་དེ་དུས་མཛད་གཙོ་རྣམ་པ་ཚོས་ཀྱིས་ཨ་ནི་ང་མི་སྨན་གཞུང་དང་རིག་གནས་འདིའི་ཐོག་ལ་ཡ་མྱོང་བ་དང་སྦྱངས་པ་གང་ཡང་མ་རེད་དེ། ད་འདི་བ་ལ་ཡ་ཅིག་སྤྱི་ཚོགས་སྣ་ཚོགས་ནང་ལ་ལས་ཀ་བྱས་པའི་གི་ཐོག་ནས་ཨ་ནི་ཐུགས་ཕན་ཅིག་གསོས་ན་བསམ་པའི་ཕན་ཞིག་ཐོགས་ན་བསམ་པའི་ཨ་ནི་སློབ་སྟོན་པ་རིག་པའི་ལྷན་ཚོགས་ཀྱི་འབོད་སྐུལ་ཞུ་བའི་གཞིར་བཟུང་གིས་སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་ཀྱི་ད་འདི་བ་ལ་ཡ་ཐུགས་ཕན་གསོ་ཡས་ཀྱི་སློབ་སྟོན་པ་རང་ད་མིང་ད་ཆེ་དྲགས་ཀྱི་ཡོད་ཀྱི་རེད། ད་ལྟ་རྒྱུས་མངའ་ཡོད་པའི་ཐོག་ནས་ལམ་སྟོན་བྱེད་ཡས་ཀྱི་གོ་སྐབས་བྱུང་། ཕལ་ཆེར་ཐུགས་ཕན་གསོས་ཡོད་པའི་རེ་བ་ཡང་ཞུ་གི་ཡོད་ཅེས་ཞུ་ཡས་ཡིན། དེ་རིང་དཔེ་ཆ་བཞག་ན་སྔོན་མ་2014་15་ལ་ཡ་ད་སྒྲིག་འཛུགས་དེ་ག་འདྲ་རེ་ཅིག་ཡོང་ན་བསམ་པའི་བསམ་བློ་འདི་གི་མྱུ་གུ་འདི་གི་སྐབས་དེ་དུས་མི་པད་མ་རྡོ་རྗེ་ལགས་ཞིང་གཤེགས་ཆ་བཞག་པ་ཡིན་ནའི་སོ་སོའི་གི་ཞལ་ལག་ཡན་ཆད་ནས་སྣང་མེད་དང་དེ་འདྲ་ཤོར་བྱས་ཚོགས་ཆུང་དེ་ག་རང་ཕྱག་ལས་གནང་གི་གནང་གི་ལ་ཡ་སྙུང་གཞི་བཞེས་བྱས་མཐའ་མ་དེ་འདུག་བྱས་ནས་དགོངས་པ་རྫོགས་པ་རེད། དེ་ཡིན་དུས་གང་ལྟར་ཅིག་ཚོགས་ཆུང་གི་ཚོགས་མི་རྣམ་པ་ཚོས་ཐུགས་འགན་དང་བསམ་འཆར་དགོངས་ཚུལ་གཞིར་བཟུང་གིས་བྱས་ཡོད་དུས་ད་བར་ལམ་ནས་གསོ་བ་རིག་པའི་ལྷན་ཚོགས་ཀྱི་ཡང་ལས་དོན་སླར་ཡང་མཇལ་ཡོང་དུས་ཨ་འགྲིག་ཤག་བསམ་བསམ་འདུག་ཅིག་གིས་སླར་གསོ་བྱེད། སླར་གསོ་ཟེར་ནས་ཡང་བསྐྱར་ནང་བཞིན་གྱི་འཛོམས་འཛོམས་སིལ་སིལ་རེད། བགྲོ་གླེང་ཚོགས་འདུ་རེད། ད་ག་ནང་བཞིན་གྱི་ཟབ་སྦྱོང་རེད། འགན་འཛིན་ལྷན་ཚོགས་ཚར་ཁ་ཤས་ཅིག་ལ་ང་དེ་མཇུག་བསྡོམས་ལ་ཡང་བཅར་ཡ་གོ་སྐབས་བྱུང་། སྐབས་དེ་དུས་ཆ་བཞག་པ་ནས་ལས་དོན་འདི་ཚོ་དངོས་གནས་ཅིག་སྔོན་མ་གནང་བའི་དེའི་གི་མཇུག་སྐྱོང་མཇུག་གནས་མུ་མཐུད་ཅིག་གནང་ཡ་ཚགས་ཚུད་པོ་སྤུས་དག་པོ་བྱུང་ཡོད་པ་དང་། དེ་ལས་ལྷག་པ་ཅིག་གཞུང་འདི་རིག་གནས་ཆེན་པོ་འདི་མི་ལོ་བརྒྱ་ཕྲག་མང་པོའི་གོང་གི་རེད་མ་གཏོགས་དེ་རིང་སང་ཉིན་ང་ཚོ་གསོ་བ་རིག་པའི་ལྷན་ཚོགས་ཚུགས་བྱས་ཡང་བའི་ཞུ་བ་ཅིག་གནང་བཞག་ཡ་དང་བྱས་བཞག་ཡ་དེ་གལ་ཡོད་མ་རེད། ད་སྒྲོམ་གཞི་འདི་གི་ལས་འགན་གཙོ་བོ་འདི། སྒྲོམ་གཞི་འདི་གི་ལས་འགན་གཙོ་བོ་འདི་རིག་གནས་རྩ་ཆེན་ཆེ་ཆུང་བཅུ་གི་ནང་ནས་རིག་གནས་ཆེ་བ་འདི་ད་གང་ལྟར་ཅིག་གསོ་བ་རིག་པ་འདི་ཨ་ནི་གང་ལྟར་ཅིག་དེང་སང་ཚང་མ་མཉམ་མཐུན་གྱི་ཐོག་ནས་འགན་མཉམ་འཁུར་གྱི་ཐོག་ནས་འཁྱེར་ཡས་ཀྱི་ཨ་ནི་སྒྲིག་འཛུགས་བཙུགས་གནང་བ་རེད། བྱས་ཙང་འདིའི་བཙུགས་པའི་གི་ད་མི་དེ་རིང་སང་མི་གསོ་བ་རིག་པའི་གི་ཨ་ནི་རྒྱ་གར་གཞུང་གི་ཨ་ནི་གཞུང་འཛིན་གྱི་ཐོག་ནས་ཀྱང་ཨ་ནི་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་ལ་ཡ་ཨ་ནི་པདྨ་ཤྲི་ཕུལ་གནང་མཛད་བྱས་ནས་སྒྲིག་འཛུགས་འདིའི་བརྒྱུད་ནས་ཁ་འཐོར་ཏེ་ཡོད་པ་ཡིན་ན་ སུ་ལ་ཕུལ། ག་པར་ཕུལ། ག་འདྲ་ཕུལ། ཡོང་ཡ་ཡོད་མ་རེད། དེ་སྒྲིག་འཛུགས་འདིའི་བརྒྱུད་ནས་སུ་ལ་ཕུལ་ནས་ཡག་གི་རེད། ཁྱེད་རང་ཚོ་ངོས་ནས་ས་བོན་གནང་རོགས་གནང་ཞེས་བྱས་དེ་འདྲས་ཀྱི་རིམ་པའི་ཐོག་ནས་ཨ་ནི་གཅིག་གི་གཞན་གྱི་འབྲེལ་བ་གཅིག་ས་གནས་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། དབུས་ཀྱི་བློན་ཆེན་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ལ་བཀའ་ཤག་ལ་འབྲེལ་བ་གནང་དགོས་ཀྱི་ཡོད་རེད། འཕྲོད་བསྟེན་ལས་ཁུངས་ལ་ཕྱག་ལས་འབྲེལ་བ་གནང་དགོས་ཀྱི་ཡོད་རེད། སྤྱི་འཐུས་ལྷན་ཚོགས་ལ་འབྲེལ་བ་གནང་དགོས་ཀྱི་ཡོད་རེད། སྒྲིག་འཛུགས་འདི་ཡོད་པའི་གི་ཐོག་ནས་ད་དེ་རིང་སང་དཔེ་ཆ་བཞག་ན་ཁ་སང་ཉིན་ཤས་སྔོན་ང་སིམ་ལ་མང་གཙོའི་དུས་དྲན་ཉིན་མོ་དེ་སིམ་ལ་ཡོད་རེད། ཉིན་གཅིག་སྔོན་ལ་ཡ་ད་ལྟ་ཧི་མ་ཅལ་གྱི་ཨ་ནི་ཁྲིམས་དཔོན་ཆེན་པོ་ད་ང་ཚོ་གྲོགས་པོའི་རྙིང་པ་རེད། ང་རའི་ཆ་བཞག་ན་98དེ་བ་བྱས་པ་རེད། ཁོ་རང་ཁྲིམས་དཔོན་ཁོས་བྱས་དམིགས་བསལ་བཅར་བ་ཡིན་པས་ཡིན་ད་ཡིན་བཤད་བྱས་ཁོ་རང་གི་མི་དེ་གས་དེ་བཀག་བྱས་ཨ་ནི་ལས་ཁུངས་ནང་བཅར་བའི་སྐབས་སུ་ལ་ཡ། ཚུར་དྲངས་གནང་གི་འདུག་གོ། ད་ཁྱེད་རང་ཚོ་དངོས་གནས་བོད་པའི་གི་ཨ་ནི་སྨན་གཞུང་གི་མཁས་པ་ཨ་ནི་པདྨ་ཤྲི་རང་ངའི་ཨ་ནི་ཨེམ་ཆི་ཞེ་དྲག་ཅིག་ཡོད་པ་བྱས་རྗེས་སྤྱི་བཏང་མི་ཁོ་རང་ཚོ་བོད་པའི་སྨན་གྱི་ཐོག་ལ་ཡ་བརྟག་དཔྱད་དང་དེ་འདྲའི་རྒྱུས་མངའ་ནམ་རྒྱུན་མེད་པ་རེད། ཡིན་ནའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་ཡང་མཇལ་བ་དང་ཉེ་བའི་ཆ་ལས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོ་རང་མངའ་སྡེའི་ཁྲིམས་དཔོན་འཁོད་པ་དང་མཇལ་མྱོང་པ་བྱས་རྗེས། འོ་དེ་འདྲས་སོང་དུས་ཁོ་རང་གིས་ཚུར་ང་ཚོ་ཕར་བརྗོད་མ་འོས་པའི་འབྲས་བུ་གཅིག་དང་ཉིན་མོ་གཅིག་ལ་ཡ་ངས་ངོས་འཛིན་ཞུས་ན་མ་འགྲིག་པ་གང་ཡང་ཡོད་མ་རེད་བསམ་གྱི་འདུག་ཡང་ནང་བཞིན་གྱི་རྒྱ་གར་འཕྲོད་བསྟེན་བློན་ཆེན་མས་གཅིག་བྱས་ན་ད་ཅིག་ངས་ང་བྱས་རྗེས་བཏང་སྟངས་སྐད་ཤེས་ཀྱི་སོ་རེ་ཆགས་ཀྱི་རེད། ད་97ནས་ང་ཚོ་ངོ་ཤེས་རེད། ཇེ་པི་ནཱ་ཌཱ། ཁ་སང་ཉེ་ཆར་ང་ཚོ་མཇལ་བའི་སྐབས་སུ་ལས་ནས་ཁོ་རང་ཚོ་ཚུར་དགའ་སྣང་བྱེད་ཀྱི་འདུག་བ། ཁྱེད་རང་ཚོའི་གི་སྲོལ་རྒྱུན་གྱི་སྨན་པ་ཨ་ནི་ད་བས་ཏེ་ཨ་ནི་རྒྱ་གར་གྱི་བྱ་དགའ་འདི་འདྲ་ནང་ཚུད་ཡོད་རེད་ཅེ། ད་དུང་ང་ཚོ་ད་དུང་ཡིན་ནས་ད་བྱ་དགའ་གཞན་དག་ནང་ལ་ཡིན་ནས་མི་མང་པོ་ཡོད་རེད། བྱ་དགའ་གཅིག་མ་རེད། རྒྱ་གར་གཞུང་ནང་འདི་འདྲ་ནང་ལ་མ་འོངས་པ་ལ་ཡ་ཨ་ནི་ག་སོ་རེད། འདི་གནང་རོགས་གནང་ཞུ་དུས་དེ་རིང་གསོ་བ་རིག་པའི་སྒྲིག་འཛུགས་འདི་གི་བརྒྱུད་ནས་ཨ་ནི་ངས་ཨེམ་ཆི་ཡེ་ཤེས་སྒྲུབ་ཡས་ཀྱི་གནད་འགག་ཆགས་བསྡད་ཡོད་རེད་ཅེས་བརྗོད་ངས་འཚམས་འདྲི་ཞུ་གི་ཡོད་ཞུ་ཡས་ཡིན། དེ་ག་ནང་བཞིན་གྱི་རྩ་བའི་ད་ང་ཚོ་རིག་གནས་བཅུ་ག་ལོག་གལ་ཆེན་པོ་རེད། ངས་སྤྱི་ཚོགས་ག་བ་ལ་ཡ་བོད་པའི་སྤྱི་ཚོགས་ནང་ལ་སྐད་བཤད་པ་ཡིན་ནའི་རེད། འཛམ་བུ་གླིང་ཕྱིའི་མི་ག་བ་ལ་སྐད་བཤད་པ་ཡིན་ནའི་ང་ཚོའི་རིག་གནས་ཆེ་ཆུང་བཅུ་ག་ལོག་རྒྱ་ནག་དམར་པོའི་སྲིད་གཞུང་གིས་རྩ་མེད་བཟོ་གི་ཡོད་རེད། ག་ད་བཟོ་རིག་པ་ཡིན་ནའི་རེད། གསོ་བ་རིག་པ་ཡིན་ནའི་རེད། སྒྲ་རིག་པ་ཡིན་པ་ཡིན་ནའི་རེད། གཏན་ཚིགས་རིག་པ་ཡིན་པ་ཡིན་ནའི་རེད། ནང་དོན་རིག་པ་ཡིན་པ་ཚང་མ་ལོག་སྟེ་གཞུང་ཆེ་བ་ལྔ་གཞུང་ཆུང་བ་ལྔ། བཅུ་ག་ལོག་རྒྱ་མིས་རྩ་མེད་བཟོ་གི་ཡོད་རེད། བེད་སྤྱོད་ལོག་པ་བྱེད་ཀྱི་ཡོད་རེད་ཅེས་ནས་བཤད་ཀྱི་ཡོད་རེད་མ་གཏོགས་ང་ཚོའི་ཧ་ལམ་ཅིག་རིག་གནས་ཁག་ཅིག་ལ་རྒྱ་མི་གིས་རྩ་མེད་བཟོས་པ་དང་ཁག་ཅིག་ད་ལྟ་རྒྱ་མི་གིས་སྤུས་ཀ་དག་པོ་ཉར་བསྡད་ཡོད་པ་ཅིག་རྩ་བ་ཉིད་ནས་མ་རེད། དེ་འདྲ་ཡིན་ཙང་ད་གཟེངས་སུ་ཐོན་པའི་ང་ཚོ་ད་ལྟ་སྤྱི་ཚོགས་ནང་ལ་ཡོངས་གྲགས་ཀྱི་ད་རིག་གནས་ཅིག་གསུམ་འདི་ང་ཚོས་ཅིག་འཛམ་བུ་གླིང་ཕྱིའི་གི་མིའི་ལྟ་ཕྱོགས་ལས་བོད་པའི་རིག་གནས་ཟེར་དུས་ཡང་མིན་ན་སྨན་སྦྱོར་ཡིན་པའི་བཟོ་འདྲ་ཅིག་ཡང་མིན་ན་དགོན་པ་གྲྭ་ཚང་ནང་ལ་ཡིན་པའི་བཟོ་འདྲ་ཅིག་ཡང་མིན་ན་གཞས་སྣ་འཁྲབ་སྟོན་འདི་ཡིན་པའི་བཟོ་འདྲ་ཅིག་དེ་ལས་སྤྲོས་མེད་ཀྱི་བོད་པའི་རིག་གནས་བཅུ་ག་ལོག་ང་ཚོ་ངོ་སྤྲོད་ཞུ་ཐུབ་ཀྱི་མི་འདུག་བ། སྐབས་རེ་དེ་བྱེད་དུས་རྣམ་པ་ཚོ་ཚང་མ་ལོག་སྤྱི་ཚོགས་ནང་ལ་གསུང་བྱོན་མཁན། སྤྱི་ཚོགས་ནང་ལ་ཡ་ཨ་ནི་སྣེ་ཁྲིད་མཁན། གང་ལྟར་ཅིག་སྣེ་ཁྲིད་དུས་ཟེར་དུས་ཡིན་གཅིག་མིན་གཅིག་དཔོན་པོ་ཡིན་དགོས་ཀྱི་ཡོད་མ་རེད་པ། རྣམ་པ་ཚོས་མི་བརྒྱ་ཕྲག་མང་པོ་རྣམ་པ་ཚོས་རང་བཞིན་གྱིས་ཐུག་གི་ཡོད་རེད་པ། ཉི་མ་ཉི་མ་ལ་ཡ། ང་ཚོ་འདི་གས་དེ་མི་བརྒྱ་ཕྲག་མང་པོ་ཉི་མ་ཉི་མ་ཐུག་ཡ་ཡོད་མ་རེད། དུས་གཅིག་སྐབས་གཅིག་གི་ཉིན་ཚོགས་འདུ་གཅིག་ལ་ཡ་མི་100་ཕལ་ཆེར་ལྷག་ཅིག་ལ་ཡ་སྐད་ཆ་བཤད་དེ་དེ་ནས་མི་100་དེ་ངོ་ཤེས་ག་ཚོད་ཡོད་དགོས་མེད་ངེས་པ་གང་ཡང་ཡོད་མ་རེད། རྣམ་པ་ཚོས་ཉིན་རེ་ཉིན་རེ་ལ་ཡ་མི་སྟོང་ཕྲག་མང་པོ་མཇལ་བའི་སྐབས་བྱེད་འགྲོ་ཡོད་དུས་ཨ་ནི་ཞར་དུ་ཞོར་ལ་ཡ་ནས་བཅུ་ག་ལོག་གཅིག་མཚུངས་ཡིན་ཙང་དེ་གས་དེ་ཉམས་རྒུད་ཉམས་ཆག་ག་འདྲ་འགྲོ་དགོས་དེ་རྣམ་པ་ཚོས་གསུང་ཐུབ་དགོས་དེ་གནད་འགག་རེད་ཅེས་བརྗོད་ངས་འདི་གཅིག་རེ་སྐུལ་ཞུ་ཡས་ཡིན། ཨ་ནི་རྩ་བའི་ད་གང་ལྟར་ཅིག་ག་ཚོད་རེད། ད་ལྟའི་དེ་རིང་རྣམ་པ་ཚོས་ད་རིམ་པ་བྱས་ནས་ཚོགས་ཀྱི་ཡོད་རེད། གནད་འགག་ཆེ་ཤོས་དེ་སྒྲིག་འཛུགས་དང་པོ་སྲ་བརྟན་དགོས་ཀྱི་ཡོད་རེད། སྒྲིག་འཛུགས་འདི་སྲ་བརྟན་ཡོང་བ་བྱས་ལ་ཡ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། གཙོ་བོ་དེ་གསོ་བ་རིག་པའི་ལྷན་ཚོགས་རང་གི་མི་སྣེ་ཁྲིད་མཁན་ཚོ་གིས་ཚ་ཚ་འུར་འུར་བྱས་བྱས་ཨ་ནི་ངའི་མཉམ་དུ་བཞེས་ཀྱི་ཡོད་རེད། བཞེས་དགོས་ཀྱི་ཡོད་རེད། དེའི་མཉམ་དུ་ལ་ཡ་འདིའི་ནང་ལ་དེབ་སྐྱེལ་ཡོད་པའི་ཨེམ་ཆི་ཡོངས་ལ་ད་ཅིག་འགན་འཁྱེར་ཐུབ་པ་ཡིན་ན་ཨ་ནི་གསོ་བ་རིག་པའི་ལྷན་ཚོགས་འདི་གཞན་དབང་སྟབས་བསྟུན་ཅིག་ག་དུས་ཡིན་ནའི་གཞན་དག་ཅིག་ལ་ཡ་བསྙེན་མ་དགོས་པའི་གི་སྒྲིག་འཛུགས་སོ་སོའི་ངོས་ནས་དཔལ་འབྱོར་གྱི་ཐོག་ནས་ལངས་ཐུབ་དགོས་དེ་གནད་འགག་རེད་བསམ་གྱི་འདུག་སྒྲིག་འཛུགས་གནས་དང་མ་གནས་དེ་གཙོ་བོ་དེ་ང་ཚོའི་ད་རིང་སང་ཐབས་སྐྱོ་ཤོས་ཅིག་ལ་ཡ་དཔལ་འབྱོར་རག་ལས་འདུག་བ། དངུལ་མེད་ན་ཨ་ནི་ཧ་ལམ་སྒྲིག་འཛུགས་འཐོར་འགྲོ་ཡ་ཅིག་སྒྲིག་འཛུགས་ཞིག་འགྲོ་ཡ་ཅིག་དངུལ་ཡོད་པ་ན་སྒྲིག་འཛུགས་དེ་ཏོག་ཙམ་ཡང་ཡོང་ཡ་ཡོད་པ་ཅིག་འདི་བྱས་པ་ཡིན་ན་ང་ཚོའི་གསོ་བ་རིག་པའི་གི་རིག་གནས་ཁོ་རང་རང་ལ་ཡ་ཅིག་ལྟ་སྟངས་ཁྱད་མཚར་འདྲ་ཅིག་ དངུལ་ཡོད་ན་ནི་རིག་གཞུང་ལ་ཉམས་ལེན་བྱེད་མཁན་ཚང་མ་རུག་རུག་ཡོང་ཡ་ཅིག་དངུལ་མེད་ན་ནི་རིག་གཞུང་ཉམས་ལེན་བྱེད་མཁན་དེ་གས་དེ་ཁ་འཐོར་འགྲོ་ཡ་ཅིག་ཆགས་པ་ཡིན་ན། ད་འདི་ཡང་ང་ཚོའི་རྣམ་པ་ཚོ་ག་ཚོད་རེད། ཅིག་ལས་དོན་གྱི་ཐོག་ནས་ཨ་ནི་སྤྱི་བཏང་མི་རྣམ་པ་ཚོས་ཉམས་ལེན་ག་རེ་གནང་གི་ཡོད་ནའི། ད་ལྟ་གནས་བབ་འདི་སྒྲིག་འཛུགས་འདི་ཁོ་གནས་ཐུབ་པ་བྱས་ལ་ཚང་མས་ཀྱི་ཐུགས་འགན་བཞེས་དགོས་རེད་ཅེས་བྱས་ནས་དང་པོ་འདི་འདི་ཞུ་ཡ་ཡིན། དེ་ནས་མཉམ་དུ་ལ་ཡ་ད་སྒྲིག་འཛུགས་སྲ་བརྟན་ཡོང་ཡ་གི་སྤྱི་བཏང་མ་ལ་ཡ་ཐོས་རུ་གི་ཡོད་རེད་མ་གཏོགས་རྒྱུན་ལས་གཏན་འཇགས་ཡ་གང་ཡང་མ་རེད། དེ་ཡིན་དུས་ཚང་མས་ཀྱི་མི་རིམ་པས་བྱས་ནས་འགྲོ་རེས་པིང་མོ་དང་ཟ་རེས་འགྲམ་པ་བྱས་བྱས་ང་ཚོས་ཞུས་པ་ནང་བཞིན་ཁོ་རྣམ་པ་ཚོས་གནང་གི་ཡོད་རེད། གནང་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་དེའི་མཉམ་དུ་ལ་ཡ་ཕྱག་ལས་གནང་མཁན་ཚོས་ཀྱི་ཨ་ནི་ཞུ་ས་ལ་ཡ་དུས་ཚོད་ཏག་ཏག་ཞུ་ཐུབ་པ་ཅིག་གང་འཚམ་ཅིག་ཉམས་རྒུད་ཕྱིན་ཚར་བའི་རྗེས་ལ་ཨ་ནི་གཞི་ནས་ཧན་དུ་རང་སངས་རྗེས་ལས་ཁུངས་ཁག་ལ་ཡ་འབྲེལ་ཡོད་ཁག་ལ་ཡ་ཞུ་ག་ཕྱིན་པ་ཡིན་ན་ཨ་ནི་ཡང་འཐུས་ཤོར་ཞིག་འགྲོ་གི་ཡོད་རེད། ཉམས་རྒུད་འགྲོ་གི་ཡོད་རེད། ད་དཔེ་བཞག་ན་ང་ཚོ་བོད་མིའི་སྒྲིག་འཛུགས་ཐད་ཀར་མི་ང་ཚོས་ཐུགས་ཕན་གསོས་ནས་ད་མི་འབད་བརྩོན་གནང་གི་རེད་མ་གཏོགས་བརྒྱ་ཆ་100་ཐམ་པའི་གི་བོད་མིའི་སྒྲིག་འཛུགས་ཀྱི་ད་དཔེ་དེ་མུ་མཐུད་ནས་མི་གནང་ཐུབ་དང་མ་ཐུབ་ཟེར་དེ་གནས་བབ་ལ་གཟིགས་རྒྱུ་རེད། དཔེ་ཆ་བཞག་ན་ངས་རྒྱ་གར་དཔོན་རིགས་ཚོ་ལ་ཞུ་གི་ཡོད། ང་ཚོ་བོད་མིའི་སྤྱི་ཚོགས་ནང་ལ་ཚང་མས་ཕལ་ཆེར་མཁྱེན་གྱི་ཡོད་རེད། ང་ཚོ་ལོ་གཅིག་གི་འགྲོ་སོང་དེ་ས་ཡ་2200 149,070་ལྷག་ཅིག་རེད། ལོ་གཅིག་གི་བོད་མིའི་སྒྲིག་འཛུགས་ཀྱི་ཕལ་པོ་ཆེ་མ་རེད་པ། རྒྱ་གར་གྲོང་གསེབ་ཅིག་གི་དངུལ་རྩིས་ལས་སྐྱོ་གི་རེད་ད། དེ་འདྲ་ཡིན་ཙང་དེའི་ཡོང་ཁུངས་ལོ་གཅིག་གི་ནང་ལ་ཡ་ཡོང་ངས་འདི་འདྲས་ཅིག་ཡོད་རེད། སོང་ངས་འདི་འདྲས་ཅིག་ཡོད་རེད། བར་བརྒལ་བཀའ་འཁྲོལ་ཡར་མར་གནང་རྗེས་སྤྱི་འཐུས་ལྷན་ཚོགས་རྒྱུན་ལས་ནས་བར་བརྒལ་བཀའ་འཁྲོལ་གནང་པའི་རྗེས་ལ་ཡ་མཐའ་མའི་སྤྱི་ཟླ་3་པའི་གི་སླར་ཡང་2018-19་གི་དངུལ་རྩིས་དེ་མར་བལྟས་པ་ཡིན་ན་ས་ཡ་2000་ནས་ག་ལ་གང་འཚམ་ཅིག་འཕར་སྲིད་ཀྱི་རེད། འགྲོ་སོང་རོགས་ཚོགས་ཚད་ཚད་ནས་འཛིན་སྐྱོང་ནས་ཕེབས་ཀྱི་མ་གཏོགས། འདས་པའི་རྣམ་པ་ཚོས་ཝཱ་ར་ཎ་སི་ལ་ཚོགས་ཆེན་ཚོགས་པ་རེད། ཚོགས་འདུ་མང་པོ་ཚོགས་གནང་ཡོད་རེད། དེ་གའི་དེ་གི་མིའི་འགྲོ་གྲོན་ག་ལ་གང་འཚམ་ཅིག་རྣམ་པ་ཚོས་འཆར་གཞི་ལྡན་པ་ཕུལ་ཐུབ་པ་ཡིན་ན་ནི་ཧ་ལམ་ད་ལྟ་བར་དུ་ད་དཔེ་དེ་ཞེ་པོ་ཅིག་གི་འགག་ཅན་མ་རག་པ་དེ་འདྲས་ཕལ་ཆེར་བྱུང་མྱོང་མི་འདུག་བ། དེ་བྱེད་དུས་རྣམ་པ་ཚོས་ཕལ་ཆེར་རྒྱ་གར་གཞུང་ལ་ཡིན་གཙོ་བོ་བྱས་ཨ་ནི་རྒྱ་གར་དབུས་གཞུང་ནས་ང་ཚོ་ལ་ག་འདྲ་རག་ཡ་ཡོད། ག་འདྲས་ཐོབ་ཡ་ཡོད་ཟེར་དུས་ཚོ་ད་ད་དུང་ཡིན་ནའི་རྣམ་པ་ཚོས་དཔྱད་པ་བྱས་བྱས། ལས་བྱེད་ཡིན་ནའི་གཉིས་མ་ཡིན་པའི་གི་མང་རུ་བཏང་བྱས། གལ་སྲིད་གསོ་བ་རིག་པའི་ལྷན་ཚོགས་ཀྱི་ལས་ཁུངས་འདི་སྒྲིག་འཛུགས་འདི་ཚགས་ཚུད་པ་དགོས་ཀྱི་ཡོད་ན། རྒྱ་ཆེ་བ་དགོས་ཀྱི་ཡོད་ན། ཨ་ནི་ང་ཚོས་ད་དུང་མང་བ་ག་འདྲས་བཞག་ཐུབ་ཀྱི་འདུག་ལས་དོན་མང་བ་ག་འདྲས་གནང་ཐུབ་ཀྱི་འདུག་དེའི་སྒང་ལ་ཡ་དགོངས་པ་བཞེས་ཡ་དེ་ཚོ་ད་རྒྱ་གར་དབུས་ས་གཉིས་ལ་ཡ་འབོད་སྐུལ་ཞུ་ཡ་ཡོད་རེད། རྒྱ་གར་དབུས་ས་གནས་ཆ་བཞག་པ་ཡིན་ནའི་ཁོ་རང་ཚོ་གྲོས་ཚོགས་སྤྱི་ཟླ་8་པའི་སྤྱི་ཚེས་30་བྱས་པ་རེད། དེ་རིང་རྣམ་པ་ཚོའི་སྦྱངས་པའི་ཡོན་ཏན་སྒང་ལ་ཡ་ངས་ཞུ་ཡས་གང་ཡང་ཡོད་མ་རེད། ཞུ་དགོས་ཡས་ཡོད་མ་རེད། ཡིན་ནའི་ང་ཚོས་ད་ལྟའི་བར་ལ་ཡ་སློབ་ཕྲུག་སྟོབས་ནག་འདི་ཐོན་ཡོད་རེད། ད་ཡང་ཁ་ཤས་མི་སོ་སོའི་ཕ་རྒྱུད་བུ་འཛིན་ཐོག་ནས་གནང་མཁན་ཡོད་རེད། ད་རིང་རྒན་པ་ཁ་ཤས་ཡིན་ནའི་ད་ང་ཚོ་ཐོན་སོ་སོའི་མི་སྨན་བཅོས་གནང་གི་ཡོད་རེད། ཡིན་ནའི་ངས་གནད་འགག་ཞུ་ཡས་ལ་ཡ་ང་ཚོའི་གི་རིམ་པས་ལ་ཡ། རིག་གནས་ག་རེ་སྦྱང་གི་ཡོད་པས་ནས་འདི་འཚོ་བའི་ངོ་བོ་ལ་མ་འགྲོ་བ་ཞིག་དགོས་རེད། ལྟོ་གོས་དང་འཚོ་བའི་ངོ་བོ་གཅིག་ལ་འཛིན་བྱས། ཨ་ནི་ང་ལ་ཡ་ལས་ཀ་ཕལ་ཆེར་སྨན་རྩིས་ཁང་ལ་འཛུལ་ན། ཅོག་པུ་རི་ལ་འཛུལ་ན། ཨ་ནི་ཝཱ་ར་ཎ་སི་འཛུལ་ན། ཨ་ནི་ལ་དྭགས་མཐོ་སློབ་ལ་འཛུལ་ན། ཨ་ནི་འདི་བ་གཅིག་ལ་འཛུལ་བྱས། ཨ་ནི་ང་ལ་ལས་ཀ་མགྱོགས་པ་རག་ས་རེད་བསམ་བྱས་འདི་འདྲའི་གི་དམིགས་ཡུལ་སེམས་ཀྱི་རིག་གནས་སྦྱངས་པས་ན། ཨ་ནི་ཁོ་ཡང་རིག་གནས་ཀྱི་གནས་བབ་དང་ལྗིད་ཁོག་དང་དེ་ཚོ་གཅིག་གི་མ་ཆགས་པ་ཞིག་དགོས་ཀྱི་རེད། བྱས་ཙང་ཡང་ང་ཚོས་མི་རིག་གནས་ཆེན་པོ་འདི་གི་རང་བཞིན་གྱི་ཁོ་ཅིག་སྦྱོང་ཚར་བའི་རྗེས་ལ་ཁོ་རང་བཞིན་གྱི་ལོངས་སུ་སྤྱོད་པའི་སྐབས་སུ་ལ་ང་ཚོ་རིག་གནས་ཡོངས་རྫོགས་ལ་ཁོ་ངོ་བོ་འདི་བརྒྱུད་ནས་ཨ་ནི་རང་བཞིན་གྱི་དེ་འདྲའི་ཅིག་སྒང་ལ་ག་ལེ་ག་ལེ་འགྱུར་བ་ཡིན་ན། ཨ་ནི་དངོས་གནས་ཀྱི་རིག་གནས་འདི་སྲུང་སྐྱོབ་བྱ་འདོད་ཡོད། དངོས་གནས་ཀྱི་རིག་གནས་འདི་ལ་ཡང་ཕན་པ་གི་ཡོང་འདོད་ཡོད་མེད་འདི་ངེས་པ་གང་ཡང་ཡོད་མ་རེད། དེ་ཡིན་དུས་དེ་འདྲའི་གི་རྣམ་པའི་ངོས་ནས་ད་རྣམ་པ་ཚོ་མ་འོངས་པ་ལ་ཡང་སློབ་གསོ་སྐྱོན་མཁན་ཤ་སྟག་ཡིན་ཙང་། རྣམ་པ་ཚོ་མ་འོངས་པ་ལ་ཡང་སྤྱི་ཚོགས་ནང་ལ་ཡང་ལྷག་པར་དུ་དེ་རིང་འདི་སྦྱོང་བརྡར་ཕུལ་མཁན་རེད། སྦྱོང་བརྡར་ནང་ལ་རྣམ་པ་ཚོ་མི་ནང་མཁན་ལོ་ཚང་མ་ལོ་མཐོ་སློབ་ནང་གི་ཨ་བ་རྐྱང་རྐྱང་མ་རེད་པ། ཚང་མ་ལོ་ཕྱག་ལས་གནང་མཁན་རྐྱང་རྐྱང་རེད་པ། དེ་འདྲ་ཡིན་ཙང་དེ་འདྲའི་ངོ་བོ་གི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་རེད། གནང་ཐུབ་པ་དགོས་ཡ་འདི་གནད་འགག་རེད་ཤག་ཅེས་བྱས་ནས་འདི་གཅིག་རྣམ་པ་ཚོ་ལ་ཞུ་ན་བསམ་སོང་། ཨ་ནི་ད་ག་ནང་བཞིན་གྱི་འགྲན་བསྡུར་གྱི་ངོ་བོ་ལ་ཡང་མ་ཡིན་པ། ཁ་ཕྱོགས་དེ་ལ་ཡ་དེ་འདྲའི་ཅིག་བཙུགས་བཞག་ཨ་ནི་དེ་ལས་ང་དྲག་ག་ཡོད་མདོག་མདོག་བྱས་བྱས། ཕར་ཕྱོགས་སྨན་པ་དེ་གིས་དེ་འདྲའི་ཅིག་བྱས་བྱས་ཁོ་ལས་ད་ང་དྲག་ག་ཡོད་མདོག་མདོག་བྱས་བྱས་འགྲན་བསྡུར་གྱི་ངོ་བོ་ལ་ཡང་མ་ཡིན་པ། དེ་འདྲའི་གི་ཐོག་ནས་ཕེབས་ཐུབ་པ་ཡིན་ན། ང་ཚོའི་གསོ་བ་རིག་པའི་ལྷན་ཚོགས་ཡང་ཚགས་ཚུད་པོ་ཡོང་གི་རེད་ལ། ཐུན་མོང་མ་ཡིན་པའི་རིག་གནས་གང་བྱ་སྨན་ནི་མི་ཚད་ལྡན་ཡོང་གི་ཡོད་རེད། ད་ལྟ་བར་དུ་ལ་ཡ་དངོས་གནས་ཅིག་གི་ང་ཚོ་སྤོབས་པ་ཆགས་ཡ་དང་ངོམས་སུ་ཆོག་པ་ལ་ཡ་སྨན་གཞན་དག་ཡིན་ན། ཨ་ནི་སྨན་ལོག་པ་ཤོར་བྱས་ཨ་ནི་མི་ལ་ཡ་སྐྱོན་བྱུང་ཤག་ལབ་ཡ་ཅིག་ཡོད་པ། ད་ལྟ་གསོ་བ་རིག་པའི་བརྒྱུད་ནས་ང་ཚོ་སྨན་བེད་སྤྱོད་གནང་བྱས་ཨེམ་ཆི་ཚོས་ཀྱི་སྨན་སྦྱོར་བྱས་བྱས་ཨ་ནི་སྨན་ལོག་པ་བྱས་ཐེབས་ཤག་སྨན་ལོག་ཐེབས་ནས་མི་ལ་ཡ་སྐྱོན་བྱུང་ཤག་ཟེར་ཅིག་ལོ་རྒྱུས་ནང་ད་ལྟ་བར་དུ་གོ་རྒྱུ་གང་ཡང་མི་འདུག་བ། བྱས་ཙང་དེ་རིག་གཞུང་དེ་གི་གནད་འགག་དང་གཟི་བརྗིད་འདི་རེད་བ། གཞན་དག་སྨན་སྦྱོར་བྱས་ན་ཨེམ་ཆི་གིས་སྨན་སྤྲད་སྟངས་ནོར་བྱས་ཨ་ནི་ནད་པ་དཔེ་སྐྱོན་ཆག་ཕྱིན་ཤག་བྱས་བྱས་ཨ་དེ་རིང་ཞང་སྤྱི་ཚོགས་དྲ་རྒྱ་འཁྲུག་པོ་རེད། གཟུགས་མཐོང་རླུང་འཕྲིན་འཁྲུག་པོ་རེད། གསར་འགྱུར་བརྒྱུད་ལམ་འཁྲུག་པོ་རེད། དེ་མ་ཐག་ཏུ་ཨ་ནི་དཔེ་རིག་གནས་གཅིག་མེད་པ་བཟོས་ཏེ་ལས་སླ་པོ་ཞེ་པོ་ཅིག་རེད་བ། དེ་འདྲའི་དེ་འདྲའི་གི་ཆ་ནས་ཨ་ནི་རྣམ་པ་ཚོས་ག་རེ་ཟེར་རེད། མ་འོངས་པ་ལ་ཡ་རྒན་པ་འདི་གནད་འགག་ལ་ཡ་ངོས་འཛིན་བྱེད་དགོས་རེད་ཅེས་བྱས། ད་ཕྱག་འཁྱེར་ཐོན་ཚར་བའི་གཞུག་གུ་ལ་ཕྱག་ལས་འགོ་བརྩམས་པའི་གཞུག་གུ་ལ་ཨ་ནི་མཉམ་དུ་འདྲ་འདྲ་ཡིན་པའི་བཟོ་འདྲ་ཅིག་གི་རེད་བ། དེ་འདྲའི་ཡིན་དུས་བྱས་ཙང་རྒན་པ་ཚོ་ལ་བདག་གཅེས་གནང་ཡ། དཔེར་ན་ད་སྔོན་མ་སྨན་རྩིས་ཁང་ནང་ལ་རྒན་པ་མང་པོ་ཡོད་ཅིག་ནོར་འཁྲུལ་གྱི་ངོ་བོ་ལ་མ་བརྩིས་པ་བྱས་བྱས། དེ་བསམ་ཚུལ་དང་བསམ་འཆར་དེ་སྤྱི་ཚོགས་དང་སྒྲིག་འཛུགས་དེ་ཚགས་ཚུད་དེ་དོན་དག་ལ་ཡོང་གི་འདུག་བསམ་པའི་ངོ་བོ་ལ་འཛིན་པ་ཡིན་ན་ཨ་ནི་འཆམ་མཐུན་ཡོང་གི་རེད། འཆམ་མཐུན་ཡོང་པ་ཡིན་ན་སྒྲིག་འཛུགས་ཚགས་ཚུད་ཡོང་གི་རེད། ཨ་ནི་ང་ཚོའི་མི་རྣམ་པ་ཚོས་དེ་ད་ལྟ་ལས་དོན་དེ་ག་དེ་ཡག་ཐག་ཆོད་ཡོང་གི་རེད། དེ་མེད་པ་ཡིན་ན་ཨ་ནི་ནང་ཁུལ་འགྲན་བསྡུར་དང་ཨ་ནི་གཅིག་གཅིག་ལ་ཡ་དགའ་མིན་དགའ་མདོག་དང་ཨ་ནི་རིག་གནས་གཅིག་གི་ནང་ལ་ཡ་སློབ་སྦྱོང་བྱེད། རིག་གནས་གཅིག་གི་ཕྱག་ལས་གནང་མཁན་ནང་ལ་འགྲན་བསྡུར་དངོས་གནས་བྱས་ན་ཡོང་ཡ་ཡོད་མ་རེད། ད་རིག་གནས་འདི་ལ་མ་ཡིན་པའི་གཞན་དག་རིག་གནས་ཅིག་མཉམ་དུ་ལ་ཡ་འགྲན་བསྡུར་ཡོང་ཆོག་གི་རེད་པ། ཁོ་གསོ་བ་རིག་པའི་སྨན་ལས་ཨེ་ལོ་པེ་ཐིག་འདི་ཏོག་ཙམ་ཉམས་རྒུད་སྐྱོ་བ་ཡོད་རེད་མདོག་མདོག་མི་བཤད་ན་དེ་འགྲིག་གི་མ་རེད་དེ། ཁོ་དེ་འདྲས་ད་ཡོང་གི་རེད་པ། ཡིན་ནའི་ནང་ཁུལ་ཕྱག་ལས་གནང་མཁན་སྐབས་རེ་ང་ཚོ་འཆམ་མཐུན་མེད་པ་དང་ཨ་ནི་ལབ་རེས་ཡོང་ཡས་དང་འདི་ཁོ་འཇིག་རྟེན་གྱི་ཆོས་ཉིད་རེད་པ། འདི་ལ་ཡ་ཨ་ནི་གཅིག་ནས་ནང་དོན་རིག་པ་དངོས་གནས་གཅིག་གཞན་ཕན་དང་སྤྱི་སེམས་དང་ཨ་ནི་བའི་སངས་རྒྱས་ཀྱི་ཆོས་ཀྱི་ལུང་དྲངས་བྱས་ཉམས་ལེན་བྱེད་མཁན་གྱི་ཨ་ནི་དེ་རིང་སང་ང་ཚོ་གང་ལས་དེ་གས་དེ་བསུབ་པ་ཡང་དེ་གས་དེ་གང་ལས་ཡང་ཏེས་བའི་ཅིག་དེ་གས་དེ་ལམ་སང་ལོག་གཅིག་གཅིག་ལ་ཡ་ཕོག་ཆོག་ཆོག་དེ་འདྲས་ཡོང་བསྡད་པ་ན་ཨ་ནི་སྒྲིག་འཛུགས་སྲ་བརྟན་ཡོང་གི་མ་རེད་ལ། སོ་སོ་ལ་ཡར་རྒྱས་ཡོང་གི་མ་རེད་ལ། ཆེ་མཐོང་ཡང་ཡོང་གི་མ་རེད། གུས་བརྩི་ཡང་བརླག་གི་རེད། བྱས་དེ་ཡིན་དུས་གཞན་གཅིག་ལ་ཆེ་མཐོང་སྤྲད་པས་ན་ཆེ་མཐོང་དེ་སོ་སོ་ལ་རག་གི་ཡོད་རེད་མ་གཏོགས་གཞན་དག་དེ་ལ་ཡ་ཆེ་མཐོང་སྤྲད་ན་གཞན་དག་དེ་ཆེ་རུ་འགྲོ་ཡ་ཁེ་པོ་ཅིག་ཡོད་མ་རེད། བྱས་དེ་ཡིན་དུས་འདི་འདྲའི་ཆ་ནས་དེ་རིང་སང་ང་ཚོ་ཁོ་སྤྱི་ཚོགས་འགྲོ་སྟངས་ནང་ལ་ཡ་གཅིག་གཅིག་ལ་ཆེ་མཐོང་མི་འདུག་ཟེར་ཡ་འདི་ད་མི་གཅིག་བྱས་ན་སོ་སོའི་གི་ཡ་མི་དགའ་མ་དགའ་གི་འདི་འདྲའི་གི་ཐོག་ནས་སྣང་བ་འགྲོ་མ་འགྲོ་གི་འདི་འདྲའི་ཡོད་ཀྱི་རེད་དེ། འདི་སོ་སོ་གི་ཉམས་རྒུད་རེད་མ་གཏོགས་ཕར་ཕྱོགས་འདི་གཟི་བརྗིད་འདི་རང་འཇགས་བསྡད་ཀྱི་རེད། ཀ་ནི་ངས་ཨེམ་ཆི་ལགས་ལ་ཡ་ཆེ་མཐོང་མ་བྱས་ན་ང་རང་གི་བསོད་ནམས་དང་ང་རའི་གི་འདི་ཉམས་ཡས་ཅིག་རེད་མ་གཏོགས་ཨེམ་ཆི་ལགས་ཀྱི་ལས་དང་བསོད་བདེ་བསོད་ནམས་འདི་རང་འཇགས་གནས་ཀྱི་རེད། མི་རིན་པོ་ཆེ་ལྟ་བུ་ཁོ་རང་ཚོ་ལ་ཡ་ང་རང་ཉམས་རྒུད་དང་ང་རའི་གི་བྱེད་སྟངས་འདིའི་ཐོག་ནས་སང་ཉིན་གནངས་ཉིན་གཞན་དག་འདི་གི་ཐོག་བློ་ལོག་བྱས་ཐག་རིང་རུ་འགྲོ་གི་རེད་མ་གཏོགས་ཐག་ཉེ་རུ་ཡོང་གི་མ་རེད། དེ་འདྲ་ཡིན་ཙང་དེ་འདྲའི་གི་རྣམ་པའི་གི་ཆ་ནས་རྣམ་པ་ཚོས་གི་གནང་སྟོབས་གནང་རོགས་གནང་བྱས་བྱས་འདི་འབོད་སྐུལ་ཞུ་ཡ་ཡིན། མཐའ་མ་དེ་ད་གང་ལྟར་དེ་རིང་འདིར་རྣམ་པ་ཚོ་ལ་རྩ་བའི་བོད་སྤྱི་འཐུས་ལྷན་ཚོགས་ཀྱི་ངོ་སྤྲོད་སྙིང་བསྡུས་ཅིག་མ་གཏོགས་ཕུལ་མེད། བོད་པ་ཡིན་ནའི་རེད། བོད་པ་མ་ཡིན་པ་ཡིན་ནའི་རེད། ད་གང་ལྟར་ང་ཚོ་སྤྱི་ཚོགས་ནང་ད་ལྟ་སྐྱབས་བཅོལ་བ་རེད། གཞན་དབང་སྟབས་བསྟུན་པ་རེད། ང་ཚོ་བཙན་བྱོལ་བ་རེད། འདི་ཡིན་ཙང་རྣམ་པ་ཚོས་མི་ག་འདྲས་ཅིག་གི་མཉམ་དུ་ལ་ཡ་འབྲེལ་བ་ཡོང་གི་ཡོད་པ་ཡིན་ནའི། ད་བོད་པ་བོད་པ་ལ་ནི་མི་དམིགས་བསལ་གསུང་དགོས་ཡ་གལ་ཡོད་མ་རེད། བོད་པ་མ་ཡིན་པ་ཅིག་ལ་ཡ་མཉམ་དུ་བྱེད་ཀྱི་ཡོད་ན། ད་ང་ཚོ་ཡ་ང་བའི་བོད་ཀྱི་གནས་སྟངས་འདི་ལོ་ངོ་59་འཁོར་འགྲོ་གི་རེད། 60་ལ་སླེབས་ཉེ་བ་རེད། ད་ལྟའི་བོད་ནང་ལ་ཡ་གཞིས་ལུས་བོད་མི་ཚོས་ཀྱི་དེ་འདྲའི་དཀའ་སྤྱད་བྱེད་ཀྱི་འདུག་ང་ཚོ་ནང་ཁུལ་འགྲན་བསྡུར་བྱེད་འོས་ས་རེད། ང་ཚོ་ནང་ཁུལ་ཕར་ཚུར་ལ་དགའ་མིན་དགའ་མདོག་བྱེད་ཡོང་ས་རེད། བོད་ནང་ལ་ཡ་ད་ལྟའི་རྒྱ་མི་གི་རྩ་གནས་བཏང་རྗེས་ད་དེ་གས་དེ་རྒྱ་གར་ཆེས་མཐོའི་མི་སྣ་ཚོ་ལ་འགྲེལ་བཤད་རེ་རེ་བརྒྱབ་ནས་ཕུལ་ཡོང་དུས་སྐབས་སུ་ཡ། མི་152་གི་སྐུ་ལུས་ཕུལ་ཟེར་ཏེ་ལས་སླ་པོ་མ་རེད་པ། བྱིས་པ་ལོ་15་ནས་བཟུང་བྱས་རང་ལོ་65། ནང་མི་བུ་ཕྲུག་སྤུ་གུ་གསུམ་བཞི་ཨ་བ་གསུམ་བཞི་བྱེད་མཁན་ཚོས་ནས་ཁོར་ཡུག་སྲུང་སྐྱོབ། རིག་གཞུང་སྲུང་སྐྱོབ། རིག་གནས་སྲུང་སྐྱོབ། སྐད་ཡིག་སྲུང་སྐྱོབ། རྒྱལ་བ་རིན་པོ་ཆེ་བོད་ལ་གདན་ཞུ་བྱས་ཏེ་དེ་འདྲའི་ཐོག་ནས་ཨ་ནི་སྐུ་ལུས་ཕུལ་བྱས་མི་152་ད་ད་ལྟ་མང་ཆེ་ནི་སྲོག་ཕྱིན་པ་རེད། ལྷག་མ་དེ་གས་དེ་ད་ལྟའི་ཁག་ཅིག་དབང་པོ་ད་སྐབས་དེ་དུས་པའི་ཕྱག་སྐྱོན་ཞབས་ལ་སྐྱོན་ཁག་ཅིག་ད་ལྟ་གར་སོང་ཆ་མེད་རེད་པ། དེ་ཚོའི་ཕ་མ་ལ་སྡུག་པོ་བཏང་བྱས། ཁྱེད་ཚོས་སྐུལ་ལྕག་བྱས་པར་བརྒྱུད་སྐུལ་བྱས་པར་བྱས་ཀྱི་ཁོ་ཚོས་དགོས་དོན་དེ་གཙོ་བོ། ལོ་59་རྒྱ་ནག་དམར་པོའི་གི་ག་ཚོད་ཅིག་གི་ག་འདྲ་དགའ་པོ་བཟོ་ཡ་གི་འབད་བརྩོན་བྱས་ནས་མགོ་འཁོར་ཡོད་མ་རེད། དེ་འདྲའི་གི་གནས་བབ་ནང་ལ་ཡ་སྲོག་འབེན་དུ་བཙུགས་ཡོད་དུས་ད་དེ་རིང་སང་བོད་འདི་རྒྱ་མི་གི་དམག་དགྲ་བཟོས་བཞག་པ་འདི་རེད་པ། དམག་ཁང་རྐྱང་རྐྱང་བཙུགས་བཞག་པ་གཅིག་གིས་དེ་འདྲས་མ་གཏོགས། ད་དེ་རིང་གནམ་ཐང་གསར་པ་གསུམ་བརྒྱབ་སོང་བ། རི་ལི་བབས་ཚུགས་ཀཏ་མན་ཌུ་བར་དུ་བཙུགས་ཡོང་གི་འདུག་བ། ཀོང་པོ་བརྒྱུད་ནས་བྱས་བྱས། དེ་ཚོའི་རྣམ་པ་ཚོས་མཁྱེན་དགོས་རེད་མ་གཏོགས། ཡང་ང་ཚོ་ད་ལྟ་བའི་གསོ་བ་རིག་པ་རང་མ་གཏོགས་ཇུས་གཏོགས་མེད། ང་ཚོའི་ལས་འགན་དེ་ནད་པ་ལྟ་ཡ་གཅིག་པོ་ཡིན་བསམ་ན། དེ་ཡང་ང་ཚོ་བོད་པ་ཨེམ་ཆི་ཚོ་ཞུ་གི་དང་། བོད་པ་མ་ཡིན་པ་ཚོ་ནི་ང་ཚོ་བླ་མ་གཅིག་པ་རེད། སྐད་ཡིག་གཅིག་པ་རེད། རིག་གཞུང་གཅིག་པ་རེད། རིག་གནས་གཅིག་པ་རེད། དེ་རིང་རྣམ་པ་ཚོ་དེ་མཉམ་དུ་ཡོད་རེད། དེ་ཡིན་ཙང་སྔོན་མ་བོད་ལ་ཕར་ཕེབས་པ་རེད། ང་རི་ཀོན་ཕུ་ཡུལ་ལ་ཡ་སྔོན་མ་འགྲོ་དུས་མི་རྒན་གོག་ཞིག་མཇལ་སོང་། ཁོ་རང་ག་རེ་གསུངས་སོང་། ང་སྐྱིད་ནོར་བཞག་ནས་བཀྲ་ཤིས་ལྷུན་པོ་ལ་འགྲོ་ཡའི་སྐབས་སུ་མིག་ཆུ་ཤོར་མ་སོང་། རྒྱ་མིས་བོད་བཙན་འཛུལ་བྱས་ནས་བཀྲ་ཤིས་ལྷུན་པོ་བཞག་ནས་ཚུར་ཕ་ཡུལ་ལ་ལོག་ཡོང་དུས་ང་མིག་ཆུ་ཤོར་སོང་། ང་བློ་ཕམ་ཤོས་བྱུང་ཟེར་ནས་དེ་འདྲ་གསུང་མཁན་བྱུང་མྱོང་བ། སྐྱིད་ནོར་རེད། སྐྱིད་ནོར་རེད། དགོང་མོ་བྲལ་བ་ཅིག་དེ་ཡིན་དུས་དེ་འདྲ་ཡིན་ཙང་ད་ལྟའི་གི་ཕ་གི་ལ་ཡ་བོད་ནང་གི་གནས་བབ་དེ་གའི་དེ་ད་དེ་འདྲས་ཅིག་དེ་ཚོ་བློ་ཁོག་རེད་བ། སྤྱི་ཚོགས་དྲ་རྒྱའི་ནང་ལ་ཚུར་བཏང་རྒྱུ་རེད་མ་གཏོགས་རེད་བ། སྲོག་འབེན་ལ་བཙུགས་བྱས་ང་ཚོ་འདི་བཏང་ཡོང་དགོས་རེད་བ། ད་དེ་རིང་སང་ང་ཚོ་དངོས་སུ་ཡིག་ཆ་སྟོན་ཡ་མེད་ན་ཁ་རྐྱང་རྐྱང་ནས་བཤད་ན་ཕལ་ཆེར་འཛམ་བུ་གླིང་གི་ཡིད་ཆེས་བྱེད་ས་མ་རེད་བ། བྱས་ཙང་ཡ་ང་བའི་ད་དངོས་གནས། རྒྱལ་བ་རིན་པོ་ཆེའི་དགོངས་གཞི་གཞིར་བཟུང་བོད་དོན་བདེན་མཐའ་གསལ་བའི་ཉིན་མོ་དེ་ལ་ཡ། ང་ཚོ་གཞན་དབང་སྟབས་བསྟུན་བྱེད་དགོས་མ་རེད། གསོ་བ་རིག་པའི་ལྷན་ཚོགས་གཞན་དག་ལ་ཡ། པེ་ཅིན་འདི་བ་ལ་དེབ་སྐྱེལ་བྱེད་རོགས་གྱིས། ཕ་གིར་བྱེད་རོགས་གྱིས་ཞུ་དགོས་ཡོད་མ་རེད། དངོས་གནས། སྔོན་བོད་སིལ་བུ་ཆགས་པ་དང་བོད་ཉམས་རྒུད་མ་བྱས་པའི་གོང་ནང་བཞིན་གྱི་སླར་ཡང་། བོད་པ་གཙོས་པའི་གི་ཧི་མ་ལ་ཡའི་མི་རིགས་ཡོངས་རྫོགས་ལོངས་སུ་སྤྱད་ཡོད་པ་ཅིག་ཆགས་ཀྱི་རེད་མ་གཏོགས། དེ་ལས་ཡང་དག་པ་སྤུས་དག་པ་ཆགས་ཀྱི་རེད་མ་གཏོགས། དེ་འདྲའི་ཉམས་རྒུད་ཡོང་གི་མ་རེད། བྱས་ཙང་ད་གནད་འགག་འདིའི་ཐོག་རྣམ་པ་ཚོས་གནང་རོགས་གནང་། ཨ་ནི་5་དང་50འི་ཚོགས་འདུ་ཚོགས་འགྲོ་འདུག་བ། རིག་གཞུང་གི་སྒང་ལ་ཡ་སྡེ་ཚན་གཅིག་འདུག་བ། འཕྲོད་བསྟེན་སྒང་ལ་སྡེ་ཚན་གཅིག་འདུག་བ། ཡང་ད་ལྟ་རིག་གཞུང་སྒང་ཚུད་པའི་སྒང་དེ། སྤྱི་འཐུས་རྣམ་པ་ཚོས་ང་ཚོ་རྒྱས་ལ་གོ་སྐབས་འདུག་བྱས་ཙང་ང་ཚོ་རིག་གནས་བཅུ་ག་ལོ་ད་མི་བོད་མིའི་སྒྲིག་འཛུགས་5་དང་50ནང་ལ་ད་ང་ཚོ་དེའི་འཛོམས་པའི་གི་དེ་རིང་འདི་ཚོའི་ནང་ལ་ཡང་བོད་མིའི་སྒྲིག་འཛུགས་5་དང་50སྐབས་སུ་ཐུགས་ཕན་གསོས་པ་ག་རེ་འདུག་ཡང་ནང་བཞིན་གྱི་ལོ་རྒྱང་རིང་པོའི་ཐོག་ལ་ཡང་ག་རེ་སྙོབ་ཡས་འདུག་དེ་འདྲའི་ཐོག་ལ་རྣམ་པ་ཚོས་དགོངས་འཆར་ཕུལ་གནང་ཅིག་གང་ལྟར་དོན་དག་ཡང་ཉིད་ལ་ཡང་རིག་གནས་བཅུ་ག་ལོ་རྒྱ་ནག་དམར་པོའི་སྲིད་གཞུང་གི་གང་ལྟར་ཆབ་སྲིད་ཀྱི་གོ་སྐབས་མ་གཏོགས་དོན་དངོས་ཀྱི་མེད་པ་ཡིན་ཙང་། རྒྱལ་བ་དོན་གྱི་བདག་པོའི་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་ཕྱི་ནང་གཉིས་ཀྱི་དངོས་གནས་རོགས་སྐྱོར་གྱི་བཀའ་དྲིན་གྱིས་ཨ་ནི་ང་ཚོའི་ད་ལྟ་རྒན་རབས་ཚོའི་བཀའ་དྲིན་ད་ད་ལྟ་འདུག་བྱེད་ཀྱི་གནས་སྡོད་རེད། ད་ལྟའི་ང་ཚོ་རིམ་པས་རིམ་པས་ང་ཚོ་མི་ཐོག་ཆེན་པོ་རྒྱབ་འགྲོ་གི་རེད། གཞོན་པ་ཚོའི་ལོ་ག་ཚོད་ལྷག་པ་ནས་གཞོན་པ་ཚོས་འགན་འཁྱེར་དགོས་ཀྱི་རེད། དེ་ཡིན་ཙང་ག་ཚོད་ཅིག་གླེང་ཡ་འདུག་འདི་གླེང་ཡ་འདི་ཁེ་བཟང་བྱས་ནས་གླེང་དགོས་རེད་མ་གཏོགས། ང་ཚོའི་སྤྱི་ཚོགས་སྒྲོམ་གཞི་ནང་ལ་ཡ་བཀྲ་ཤིས་བདེ་ལེགས་ལབ་རྒྱང་རིང་པོ་ནས་བྲོས་འགྲོ་གི་འདུག་བ། འགྲམ་ལ་ཡོང་བྱས་དཀའ་སྡུག་གནང་ཡ་ཟེར་མཁན་དེ་ཧ་ལམ་དཔེ་དཀོན་པོ་འདུག་བ། རྒྱང་རིང་པོ་ནས་བཀྲ་ཤིས་བདེ་ལེགས་ཞུ་བྱས་ནས་བྲོས་ཕྱིན་པ་ཡིན་ན་བཀའ་མོལ་ཅི་ཡང་ཡོང་ཡ་ཡོད་མ་རེད། ད་ཕར་སྐད་ཆ་བཤད་ག་འགྲོ་དགོས་ད་ག་འདྲ་འདུག་ཁྱེད་རང་ཚོ་གཅིག་འདུག་ཟེར། ཨ་ནི་གཞི་ནས་ཨ་ནི་དེ་ནས་མེད་གོམས་གཤིས་ཁོ་རའི་ནང་ལ་འདི་མི་འདུག་བ། བྱས་འདི་བྱེད་དུས་དེ་ཚོ་ལས་དངོས་གནས་ཅིག་ད་ལྟ་ཡོད་པ་ནང་བཞིན་ད་ལྟའི་ནས་མི་ཡར་རྒྱས་ལ་མཐའ་ཡོད་མ་རེད། འདི་ལྟ་བུའི་གི་རྣམ་པ་ཚོས་ཨ་ནི་མུ་མཐུད་ནས་གནང་རོགས་གནང་། དེ་རིང་དེ་ང་དེ་སྐད་བཏང་བ་རེད། ད་ད་ལྟའི་ནས་མི་རྣམ་པ་ཚོས་ག་ཚོད་ཕན་ཐོགས་ཡོད་ནས་མེད་ནས་སློབ་སྟོན་པའི་ངོ་བོ་ཐོག་ནས་མི་ང་ཚོའི་འབྲེལ་བ་ཡང་སེ་ཡང་སེ་ཡོང་གི་འདུག་མི་ལས་ཁུངས་ལ་ཡ་ཕར་ལ་ཡང་སེ་ཡང་སེ་ཞལ་པར་ཕུལ་བྱས་ད་དེ་འདྲ་ཞིག་འདུག་ད་འདི་འདུག་ད་བྱས་བྱས་ཞུ་བསྡད་ཀྱི་ཡོད། ཁ་སང་ཕྱི་ཚེས་3ཉིན་མོ་འདི་ནི་ང་དེ་ཡོད་མ་རེད། བྱས་ཙང་དེ་དུས་བཅར་ཐུབ་ས་མ་རེད་ཟེར་བྱས་ཞུས་པ་ཡིན། དེ་རིང་དེ་ཁ་སང་འདུག་ཟེར་བྱས་གསུངས་པ་ནང་བཞིན་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་སྤྱི་འཐུས་ལྷན་ཚོགས་ཚབ་བྱས་བྱས་སྐུ་ཚབ་བྱས་བྱས་ངས་དེ་བཅར་བ་རེད། ད་རྣམ་པ་ཚོ་ལ་ངས་གང་བཤད་པ་འདི་ཐུགས་ཕན་གསོས་པའི་གི་རེ་བ་ཞུ་གི་ཡོད། ཨ་ནི་གང་བསམ་པ་འདི་གང་ཕན་ཐོགས་པ་འདི་ངས་དེ་ཅིག་ཞུས་ན་བསམ་པ་རེད་མ་གཏོགས། ཡང་དེ་ཅིག་ང་ཚོའི་སྤྱི་ཚོགས་ནང་སྐབས་རེ་ད་ལྟའི་བར་སོ་རེ་ཅིག་ཞུ་ས་མེད་ནས་ཞུ་ས་འཚོལ་བ་སོ་རེ་ཅིག་མ་ཡིན་པ་དེ་འདྲས་གནང་རོགས་གནང་། ངས་ཝཱ་ར་ཎ་སི་ཉི་མ་གཙུག་ལག་སློབ་གཉེར་ཁང་གི་ནང་རྒྱ་གར་གཞུང་གི་མི་ཚོགས་ཆུང་ནང་ལ་བསྐོས་པ་རེད། དེ་འདྲས་རིན་པོ་ཆེ་ང་ཚོ་མཇལ་མང་པོ་བྱུང་། ཝཱ་ར་ཎ་སི་ད་ལྟ་གསོ་བ་རིག་པའི་བསྟི་གནས་ཁང་ཅིག་ད་ཚགས་ཚུད་ཚུད་འགྲོ་གི་རེད། ད་དུང་ཡིན་ནའི་ང་ཚོས་དཔེར་ན་གསོ་བ་རིག་པའི་ཡན་ལག་ག་པར་བཙུགས་ཡས། གསོ་བ་རིག་པའི་ལྷན་ཚོགས་ངོས་ནས་བསམ་ཚུལ་ཕུལ་བྱས། དཔེར་ན་སྒང་ཏོག་ལ་ཡ་དཔེར་ན་ད་ལྟ་བཀྲ་ཤིས་རྣམ་རྒྱལ་ཨིན་སི་ཊི་ཊུ་ཊི་འདུག་བ། ཨ་རུ་ན་ཅལ་པར་དེ་ཤི་ནང་ལ་ཡ་རིན་པོ་ཆེ་ཞིང་གཤེགས་མཚོ་སྣ་རིན་པོ་ཆེ་གི་མཐོ་སློབ་ཅིག་འདུག་བ། དེའི་ནང་ལ་དེ་ཚོ་ནང་ལ་ཡང་ག་པར་སྙོབ་ཡས་འདུག་རྒྱ་ག་ཚོད་ཆེ་སྙོབ་ཡས་འདུག་དེ་རྣམ་པ་ཚོས་འབད་བརྩོན་གནང་དགོས། ད་ནི་སྔོན་མ་ནས་ཞུས་པ་ཡིན། བྱུང་བ་ནི་ཡང་མཐོ་རིམ་སློབ་གྲྭ་ཁག་ནང་ལ་ཡ་བུ་དིསི་ཌི་པཱར་མེན་ཊི་ཡོད་དུས་སྐབས་སུ་ལ་ཡ་གསོ་བ་རིག་པའི་ཌི་པཱར་མེན་ཊི་ཡོང་ཡ་འདུག་ག་མི་འདུག་སྡེ་ཚན་དེ་འདྲ་འདུག་ག་མི་འདུག་དེ་འདྲའི་སྐབས་སུ་ལ་ནི་ཡིན་གཅིག་མིན་གཅིག་ཡ་ག་དབུས་ནང་ལ་ཚོགས་མི་ཐོབ་དགོས་ཡ་ཡོད་མ་རེད། ཡིན་གཅིག་མིན་གཅིག་སློབ་དཔོན་གྱི་ཆེན་པོ་གོ་སྐབས་མང་པོ་རག་ཡོད་རེད། ད་ལྟ་ལ་དྭགས་ལ་མཐོ་རིམ་སློབ་གྲྭ་དང་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ཡོད་པ་ནང་བཞིན་གྱི་ཡང་ཡིན་གཅིག་མིན་གཅིག་ཟུར་ལ་མེད་པའི་ནས་སྡེ་ཚན་སོ་སོའི་ནང་ལ་ཡང་ཁ་སང་སྔོན་མ་སོ་རྒྱ་གར་གཞུང་གི་ད་ལྟ་CCIM གི་དཔོན་རིགས་འདི་བརྗོད་དུས་སྐབས་སུ་ང་ཚོ་དེ་དུས་གསུངས་གནང་སོང་། བསྒྱུར་བྱས་ཨ་ནི་ཡུ་ནི་ཝར་སི་ཊི་གཞན་དག་ནང་ལ་ཁྱེད་རང་ཚོ་ཡན་ལག་བཙུགས་ཡ་མི་འདུག་ཟེར་ཏེ་ཚུར་གསུངས་གནང་སོང་བ། འདི་ཚོ་རིགས་འདི་རྣམ་པ་ཚོས་དགོངས་པ་བཞེས་དགོས་རེད་ཅེས་ཞུ་ཡ་ཡིན། ཨ་ནི་མཐའ་དོན་ད་གོང་ས་མཆོག་ཐུགས་རྗེའི་བཀའ་དྲིན་ང་ཚོ་ད་ལྟ་བྱུང་བ་རེད། ད་དུང་ཡིན་ནའི་ད་ག་རང་བཀའ་དྲིན་ཉག་གཅིག་གི་ཐོག་ནས་ད་གང་ལྟར་ཅིག་རྣམ་པ་ཚོས་རིག་གནས་ཆེན་པོ་གཅིག་སྲུང་སྐྱོབ་གནང་མཁན་གཅིག་གི་ཐོག་ནས་སྤྱིར་རིག་གནས་ཡོངས་རྫོགས་ཆེད་དུ་ལ་ཡ་སེམས་འཚབ་བྱེད་དགོས་རེད་ཟེར། ཅེས་བྱས་རྣམ་པ་ཚོས་ད་ལྟ་མི་གསོ་བ་རིག་པ་གཅིག་པོ་མ་ཡིན་པའི་སྐབས་རེ་ངས་ཟེར་གྱི་ཡོད། ད་རིག་གནས་ཆེ་གཅིག་དེ་ག་ཚོད་རིག་གནས་ཆུང་ངུའི་ནང་ལ་ཡ་རྩིས་དེ་ཡང་རྣམ་པ་ཚོས་མཉམ་དུ་ལ་ཡ་བྱེད་དགོས་རེད། རྩིས་ཐོན་མཁན་ཉུང་ཉུང་འདུག་བ། དེ་ཡང་མཉམ་དུ་འགན་མཉམ་དུ་འཁྱེར་ཐུབ་པ་ཡིན་ན་ཡང་དེ་ཡག་པོ་ཅིག་ཡོང་གི་རེད་བ། ཅེས་བྱས་ངས་རིམ་པ་མང་པོ་རྣམ་པ་ཚོས་འབོད་སྐུལ་ཞུས་པ་ཡིན་ཏེ་ད་ད་ལྟ་ཁག་མི་འདུག་ཨ་ལས་ད་ག་རང་མི་ཚགས་ཚུད་ཅིག་བྱུང་བ་ན་རིམ་པས་ཁོ་ཡང་རྩིས་ག་ཚོད་བོད་ཀྱི་རྩིས་རིག་པའི་ལྷན་ཚོགས་ཟུར་ལ་བཙུགས་མ་དགོས་པ་གི་མཉམ་དུ་བྱེད་ཐུབ་པ་ཡིན་ན། ངས་སྔོན་མ་ཞུས་ཡིན་པ། རྒྱ་གར་ནས་ཞོགས་ཀ་མིག་དང་ལོང་མེད་པ་གཟུགས་མཐོང་རླུང་འཕྲིན་ནང་ལ་ཡ་ཨ་ནི་བེད་ག་ཚོད་རེད་ཚིག་པ་རེད། འདི་རྐྱང་རྐྱང་བཤད་ཡོང་མི་འདུག་ཚེ་རབས་ལོ་ཚིགས་དང་འདི་རྐྱང་རྐྱང་ཅིག་ག་རེ་ཟེར་རེད། ང་ཚོའི་གི་ལོ་ཐོ་བཤད་ཡང་ན་དེ་རྣམ་པ་ཚོ་མཇལ་བྱུང་བའི་གོ་སྐབས་འདིའི་བརྒྱུད་ནས་གསོ་བ་རིག་པའི་ལྷན་ཚོགས་རྒྱུན་ལས་རེད། སློབ་དཔོན་རྣམ་པ་ཚོ་རེད། ཨ་ནི་འགན་འཁུར་བཞེས་མཁན་ཚང་མ་ལོ་ལ་ཡ་ཨ་ནི་མ་འོངས་པར་འདི་ལས་ཚགས་ཚུད་པ་ཡོང་ཡ་གི་རེ་བ་དང་སྨོན་ལམ་ཞུ་གི་ཡོད་ཞུ་ཡ། ཐུགས་རྗེ་གནང་། སྐུ་ངོ་ཚོགས་གཞོན་མཆོག་ལ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་ལྟ་ང་ཚོའི་ལྷན་ཚོགས་ཀྱི་ད་ལྟ་ཁ་སང་ཉི་མ་ལྔ་ཚོགས་འདུ་ཚོགས་པའི་ནང་ལོགས་ལ་ཡ་གསར་འགོད་གསལ་བསྒྲགས་བྱེད་དགོས་ཡ་གི་དོན་ཚན་ཁ་ཤས་ཤིག་འདུག་དེ་ཡིན་དུས་ཀ་ནས་དོན་ཚན་ཁ་ཤས་དེ་གའི་དེ་ང་ཚོ་ཤོག་ཐོག་ནས་ག་རེ་མར་གང་བྲིས་པ་དེ་དེ་གའི་དེ་མར་ཀློག་ཡ་བྱས། ཨ་ནི་དེ་རྗེས་ལ་ཡ་དྲི་བ་ཡོད་པ་ཡིན་ན་དྲི་བ་གཉིས་གསུམ་ཅིག་འདུག་སེ་ལས་བྱས། ད་ལྟ་ང་ཚོའི་གསར་འགོད་གསལ་བསྒྲགས་དེ་འདུག་སེ་འགོ་འཛུགས་ཞུ་གི་ཡིན། དང་པོ་དེ་ལྷན་ཚོགས་ཀྱི་ཚོགས་གཙོ་སློབ་དཔོན་ར་ཏོ་བློ་བཟང་བསྟན་འཛིན་མཆོག་ལ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་ཐེངས་30་པའི་གལ་ཆེའི་གྲོས་ཆོད་ཁག་དེ་ནས་མར་ཅིག་སྙན་སྒྲོན་ཞུ་རོགས་གནང་ཞུ། དེ་ལྟར་འདིར་གསོ་བ་རིག་པའི་ལྷན་ཚོགས་ཚོགས་ཐེངས་30་པའི་མཇུག་བསྡོམས་ཀྱི་མཛད་སྒོ་དང་མཇུག་བསྡོམས་ཀྱི་སྟེང་ལ་ག་རེ་ཞུ་དགོས་ན། ད་ཡང་བསྐྱར་ཆེད་དུ་ཆིབས་བསྒྱུར་བཀའ་དྲིན་གནང་བསྐྱངས་ཏེ་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་གཞོན་གཉིས་ནས་བོད་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོ་བཏོན་པ་ག་དུས་ཡིན་ན་དབུ་ནས་ད་བོད་ཀྱི་ཆོས་དང་རིག་གཞུང་གི་ཆེད་དུ་ཡང་རྣམ་པ་ཀུན་ནས་ལྷག་བསམ་རྣམ་དག་སྟེང་ནས་ཡང་ཕྱག་ལས་གནང་མཁན་ནི་ཚོགས་གཞོན་ལ། ཨ་ནི་དེ་བཞིན་དུ་ཡང་ད་བོད་ཀྱི་འཕྲོད་བསྟེན་ལྷན་ཁང་གི་དྲུང་གཞོན་ནི་གཞན་ཡང་ད་དེ་བཞིན་ཆིབས་བསྒྱུར་གནང་མི་བླ་སྨན་པ་རྣམ་པ་ནི་གཞན་ཡང་ད་སྟོང་ཕྲག་200་ཚོ་དེ་རིང་ཟབ་སྦྱོང་གི་ཆེད་དུ་ཕེབས་ཡོང་མཁན་གྱི་ནི་མཁས་དབང་རྣམ་པ་ནི་གཞན་ཡང་ད་ཟབ་སྦྱོང་གི་ཆེད་དུ་ནི་རང་ཟབ་སྦྱོང་གི་ལས་གཞི་གི་དོན་དུ་གཉེར་བའི་ཆེད་དུ་ཡང་ཕེབས་ཡོང་ནི་ཕྱོགས་མཐའ་ལ་བཞུགས་བསྡད་མཁན་གྱི་ནད་པ་གསོ་སྐྱོང་མཁན་སྨན་པ་རྣམ་པ་ནི་གཞན་ཡང་ད་ལྟ་ང་ཚོ་ལྷན་ཚོགས་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཡང་འཐུས་མི་རྣམ་པ་ཡོངས་རྫོགས་ཡང་དེ་རིང་ང་ཚོ་དེ་གོང་དུ་ཞུས་པ་ནང་བཞིན་ཚོགས་ཆེན་ད་ཚོགས་ཐེངས་30་པ་དེ་འདུག་ཟེར་ཏེ་བྱུང་བ་རེད། ཨ་ནི་དེ་དང་མཉམ་པོ་ང་ཚོ་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཀྱི་སྣེ་ཁྲིད་པའི་ཐོག་ནས་ད་ལྟ་བོད་ཀྱི་གསོ་བ་རིག་པའི་ཟབ་སྦྱོང་དང་གསོ་རིག་སྨན་པའི་ཤེས་ཡོན་གོང་འཕེལ་ཟབ་སྦྱོང་རིམ་གྱིས་ཟེར་གྱི་ཡོད་རེད། ཨོ་དེ་འདུག་ཟེར་དེ་ཡང་ཨོ་ད་དེ་ནི་ལྷན་ཅིག་ཏུ་དུས་གཅིག་ཏུ་ཡང་ཁོ་ལས་ཀ་བྱེད་ཐུབ་ནས་བཟོ་འདྲ་ཅིག་ད་དེ་འདྲ་ཡིན་པ་སོང་ཞུ་ཡིན། ཡང་སེ་ཡང་སེ་ཡང་ང་ཚོ་གྲོས་ཆོད་བྱུང་བ་འདྲ་པོ་ཅིག་གི་ད་གཙོ་ཆེ་བ་གྲོས་ཆོད་མི་འདྲ་བ་གཙོ་བོ་བདུན་འདྲ་པོ་ཅིག་བྱུང་ཤག་དེ་གྲོས་ཆོད་དང་པོ་དེ་ད་ལྟ་རྒྱ་གར་ད་གོང་དུ་ཞུས་པ་ནང་བཞིན་བོད་ཀྱི་གསོ་བ་རིག་པ་འདི་ད་རྒྱ་གར་གྱི་ཡང་ཁྲིམས་ཐོག་ནས་ངོས་འཛིན་2010་གི་ལོ་ལ་ཡང་དངོས་སུ་གྲོས་ཚོགས་གོང་མ་དང་དེ་ཚོ་ཡོད་ཚད་ནང་ནས་ཐག་གཅོད་བྱུང་ནས་རྒྱ་གར་ཁྲིམས་ཐོག་ནས་ངོས་འཛིན་འདུག་སེ་བྱས་ནས་ཐོབ་པ་རེད། ཨ་ནི་ངོས་འཛིན་ད་ངོས་འཛིན་ཁྲིམས་ཐོག་གི་ངོས་འཛིན་ཐོབ་ནས་ཁྲིམས་ཐོག་གི་སྲུང་སྐྱོབ་ཐོབ་ཡོང་དུས་ནི་དེ་ལ་དཔག་པའི་ཡང་ཁོ་རང་ལས་ཀ་མང་པོ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་ང་རང་ཚོའི་གསོ་བ་རིག་པའི་ད་ལྟ་བར་དུ་ཡང་རྒྱ་གར་ནང་ལ་ཡོད་བསྡད་མཁན་གྱི་སྨན་གྱི་ད་གསོ་བ་རིག་པའི་སློབ་གཉེར་ལྟེ་གནས་ཁང་དེ་ནས་མི་འདྲ་བ་གཙོ་བོ་བཞི་ཙམ་ཅིག་ཡོད་རེད། ད་ཡིན་ན་ཡང་ གཞི་ཡོད་པ་གང་ཡོད་པ་དེ་ང་ཚོ་ཁྲིམས་ཐོག་ངོས་ལེན་བྱེད་ཟེར་དེ་དེ་འདྲའི་ཅིག་གི་གནས་ཚུལ་ཅིག་ཡོང་གི་ཡོད་པ་རེད། དེ་ཡིན་དུས་བྱས་ཙང་གསོ་བ་རིག་པ་སློབ་གཉེར་བྱེད་མཁན་གྱི་མཐོ་སློབ་ཟེར་ནས་མི་འདུག་གསོ་བ་རིག་པའི་སློབ་གཉེར་ཁང་དེ་ཚོ་ལ་ཚད་གཞི་ཅིག་ཡོང་གི་ཡོད་རེད། བྱས་ཙང་ད་སློབ་གཉེར་ཁང་གི་ཡང་གོང་ཁུལ་ཚད་གཞི་ཟེར་འོ་དེ་2017་ལོ་ལ་ཆ་ཚང་རྒྱ་གར་ལ་གཏན་འབེབས་གནང་འདུག་དེ་ཅིག་ཡོང་དུས་བྱས་ཙང་ང་ཚོ་དེ་ཡང་དེ་འགྲོ་སོང་ཡོང་ཡ་དེ་ལ་ཨ་ནི་སློབ་གཉེར་ཁང་ཁག་དེ་ཚོ་གི་ད་རྒྱ་གར་དབུས་གཞུང་ལ་ཡང་ཕྱག་བྲིས་ཕུལ་ནས་ད་གང་མགྱོགས་མགྱོགས་ནི་སློབ་གཉེར་ཁང་དེ་ཚོ་ངོས་ལེན་ཡོང་ཡ་ཐབས་ཤེས་ཕུལ། ད་དེབ་སྐྱེལ་བྱེད་ཡ་དེབ་སྐྱེལ་དེ་གནང་རོགས་གྱིས་ཟེར་ནས་ཡང་སེ་ཡང་སེ་དེ་གཏན་འབེབས་ཞུ་རོགས་ག་ཟེར་སྙན་སེང་ཞུ་རོགས་གྱིས་ཟེར་ནས་ཡང་འདུག་ཞུ་ཡ་ཡིན། ཨ་ནི་དེའི་སྙན་སེང་ཞུ་བའི་གི་བརྒྱུད་རིམ་ནང་ལོགས་ལ་ཡང་ད་གཟིགས་སྐོར་དེ་འདྲ་ཡང་ཅིག་དེ་འདྲའི་དུས་ཚོད་ལ་ཡང་ཁོ་རང་རྣམ་པ་གི་བཞག་གནང་བྱེད་པའི་ཚད་གཞི་དེ་ཚོ་ད་བདེན་པ་དང་མི་བདེན་པ་དེ་ཚོ་མང་པོ་ཡོང་སྲིད་པ་རེད། དེ་བྱས་ཡོང་དུས་ཅིག་ད་ག་དུས་ཁྲིམས་ལུགས་ཡར་མར་དེ་འདྲ་ཡོད་པ་ཡིན་ན་ཡང་ཏིག་ཙམ་གུ་ཡངས་དང་མ་སོང་ན་ཡང་གནང་རོགས་ཟེར་ནས་རེ་སྐུལ་ཞུ་ཡ་ད་འོ་དེ་ཚོ་གལ་ཆེན་པོ་རེད་འདུག་ཟེར་ནས་འོ་འདུག་ཟེར་ཞུ་ཡ་གྲོས་ཆོད་ཅིག་བྱུང་སོང་། ཨ་ནི་དེ་བཞིན་དུ་ད་ད་མུ་མཐུད་ནས་རིམ་པས་རིམ་པས་ཡོང་མདོག་ཁ་པོ་རེད། དེ་བཞིན་དུ་ད་ལྟ་ཕྱོགས་དང་མཚམས་ནས་ཡར་ཕེབས་ནས་ད་ལྟ་གསོ་བ་རིག་པ་གི་སྟེང་ནས་ཨ་ནི་ནད་པར་གདོང་འཛིན་བསྟེན་མཁན་གྱི་སྨན་པ་དེ་ཚོ་ད་2017་གི་བར་དུ་སྨན་པ་སློབ་གཉེར་ཁང་དེ་ཚོ་ནས་ཐོན་དེ་ཉིད་དེ་ཚོ་གི་མཚན་དང་ལག་འཁྱེར་དང་དེ་ཚོ་ཆ་ཚང་རྒྱ་གར་གཞུང་ལ་ཡང་སྙན་སེང་ཕུལ་བཞིན་ཡོད་རེད། དེ་ཡིན་པ་ཡིན་དུས་བྱས་ཙང་དེ་ཚོ་ད་ལྟ་ཞོར་འདྲ་པོ་ཅིག་རེད། ད་རིམ་པས་རིམ་པས་ཡང་ཡིན་པ་དབུས་གཞུང་ལ་མཚན་འཁོད་དེབ་སྐྱེལ་གནང་དགོས་རེད། དེ་ཡིན་དུས་བྱས་ཙང་མཚན་འཁོད་དེབ་སྐྱེལ་གནང་ཡག་གི་བརྒྱུད་ལམ་དེ་ཚོ་ཁ་གསལ་སྐད་ཆ་བྱུང་ན་ད་དྲ་ཐོག་ནས་ཡང་མཚན་འཁོད་དེབ་སྐྱེལ་གནང་ཡག་དེ་འདྲའི་གནས་ཚུལ་འདུག་དེ་ཡིན་དུས་བྱས་ཙང་གལ་ཏེ་དེའི་དྲ་ཐོག་ལ་ཡང་ཞིབ་ཕྲ་མ་སླེབས་སོང་པ་ཡིན་ན་ཨ་ནི་སོ་སོ་གི་ལྷོད་གཡེང་རོགས་གནང་མ་ཤེས་པ་ཡིན་ན་ཡང་མུ་མཐུད་ནས་གང་མགྱོགས་མགྱོགས་ཡང་མཚན་འཁོད་དེབ་སྐྱེལ་གནང་རོགས་བྱེད་ཟེར་ནས་དེ་ད་ཟུར་དུ་ཞུ་ཡག་བྱུང་སོང་། ཨ་ནི་གཉིས་པ་དེ། ད་ལྟ་ང་ཚོ་དེར་ཡང་ད་ལྟ་གསར་འགོད་གསལ་བསྒྲགས་ཀྱི་ཤོག་ལྷེ་ཟུར་དུ་བྲིས་བཞིན་ཡོད། ཨ་ནི་ཕལ་ཆེར་སྐད་ཆ་ཡོད་ཀྱི་མེད་པ་ཁག་པོ་རེད། དེ་བྱས་ཡོང་དུས་ད་ལྟ་གཉིས་པ་དེ་བྱས་ཙང་མིང་གི་ད་གསོ་བ་རིག་པ་ཟེར་ཡག་གི་ང་ཚོ་མིང་ཅིག་ཡོད་རེད། བྱས་ཙང་དེའི་གཅིག་གྱུར་གྱི་གཏན་འབེབས་ཅིག་མ་བྱུང་བ་ཡིན་ན་ཨ་ནི་ཅིག་འདྲ་མི་འདྲ་རེ་ལབ་བསྡད་པ་ཡིན་ན་ལབ་ཡག་གཅིག་པ་ཡིན་ན་ཡང་བདེ་པོ་ཅིག་ཡོང་ས་མ་རེད། དེ་བྱས་ཡོང་དུས་དེའི་གི་ཡ་ཐ་སྙད་དེ་གཏན་གཏན་ད་སུས་ལབ་ཡིན་ན་ཐ་སྙད་ཅན་ལ་བེད་སྤྱོད་གཏང་རྒྱུ་ཡོད་ཅིག་འདུག་འབད་བརྩོན་ཞུ་ཡ་ཡིན། དེ་དང་ད་དེའི་གི་ཡ་མ་གཞི་ཅིག་བྱས་ན་ད་གསར་འགོད་གསལ་བསྒྲགས་མ་བྱེད་བྱེད་ཡོང་དུས་ཨ་ནི་དེའི་སྟེང་ནས་ཕལ་ཆེར་ང་ཚོ་བགྲོ་གླེང་ཡོང་མདོག་ཁ་པོ་རེད། ལབ་ཡོང་མདོག་ཁ་པོ་རེད། དེ་བྱས་ཡོང་དུས་བྱས་ཙང་གསོ་བ་རིག་པ་ཟེར་དེ་ཡང་དེ་དེ་དང་ད་གསོ་བ་རིག་པ་ཟེར་དེ་ཡང་འདི་གི་ཐ་སྙད་ཀྱི་སྟེང་མིང་གི་སྟེང་ལ་ཨ་ནི་བོད་ཟེར་དེ་ཡང་སྦྱར་ཡག་ལུགས་སྲོལ་དེ་འདྲ་བྱུང་ཡོད་རེད། ཨ་ནི་དེ་འདྲའི་ད་དེའི་བརྒྱུད་རིམ་འདྲ་བོ་གནས་ཚུལ་འདྲ་བོ་མང་པོ་བྱུང་ཡོད་རེད། བྱས་ཙང་དེ་བྱས་ཡོང་དུས་བྱས་ཙང་ད་དེ་བོད་ཀྱི་ཐ་སྙད་སྦྱར་ཡག་དེ་ད་ང་ཚོ་ཉམས་ཞིབ་བྱེད་ཆོག་གི་ཡོད་རེད། མདོ་ནས་བཤད་པ་ཡིན་ན་གསོ་བ་རིག་པ་ཟེར་དེ་ཡང་དེ་ཁོ་རང་གི་རིག་པའི་གཞུང་ལུགས་ཀྱི་སྟེང་ནས་ཡང་རྗེས་གྲུབ་ཀྱི་མིང་དོན་ལྡན་པ་ཟེར་དེ་གི་རེད། འོ་དེ་འདྲ་ཅིག་བཏགས་ཅིག་དེ་འདྲ་ཅིག་རེད་ཤག་དེ་ནི་ཁོ་ཐུན་མོང་མ་ཡིན་པའི་རིག་གཞུང་ཅིག་རེད་ཤག་དེ་བྱས་ཡོང་དུས་བོད་ཀྱི་ཐ་སྙད་སྦྱར་བ་ཡིན་ན་འདྲ་མ་སྦྱར་བ་ཡིན་ན་འདྲ་གསོ་བ་རིག་པ་ཟེར་ཡོང་དུས་ད་ལྟ་འབྱུང་ཁུངས་དེ་བོད་ནས་ཡིན་པ། ཨ་ནི་ད་ལྟ་སུ་འདྲ་ཅིག་གིས་ཡང་ཉམས་ལེན་བྱེད་ཀྱི་ཡོད་པ་ཡིན་ན་དེ་གསོ་བ་རིག་པ་ཡིན་པ་ཅིག་དེ་འདྲའི་འདུག་བྱས་ཡོང་དུས་བྱས་ཙང་གསོ་བ་རིག་པའི་ཐ་སྙད་དེ་ང་ཚོ་བེད་སྤྱོད་བཏང་སྟངས་དེ་འདུག་གཅིག་གྱུར་བྱེད་ཀྱི་ཡིན་ཟེར་ནས་ང་ཚོ་གྲོས་ཆོད་གཅིག་བྱས་བསྡད་བྱུང་སོང་། དེ་ནས་གཉིས་པ་གསུམ་པ་དེ་ད་ལྟ་སྤྱིར་བཏང་འཛམ་བུ་གླིང་འདིའི་སྟེང་ནས་ཡ་གཅིག་གི་ད་གནས་ཚུལ་གསར་པ་ཟེར་ནས་མི་འདུག་གི་རིང་ལུགས་གསར་པ་དེ་འདྲ་གསར་གཏོད་བྱེད་ཡ། ཨ་ནི་སོ་སོ་རང་བཙན་ཐོབ་ཡག་གི་དུས་ཚོད་ཁྱད་པར་ཅན། ཡང་མིན་ན་རང་གི་སྟོན་པ་དང་ཨ་ནི་ཅིག་སྐྱེས་བུ་དམ་པ་ཁྱད་པར་ཅན་དེ་འདྲའི་གི་ཡང་མཛད་པ་འཕྲིན་ལས་དམིགས་བསལ་ཡོད་པ་དེ་འདྲའི་ལ་ད་ལྟ་བར་དུ་འཛམ་བུ་གླིང་སྤྱི་ལ་བསམ་བློ་བཏང་པ་ཡིན་ན། དེའི་གི་བཀའ་དྲིན་རྗེས་དྲན་དང་དུས་ཆེན་སྲུང་བརྩི་བྱེད་ཡག་གི་དུས་ཚོད་ཅིག་གཏན་འབེབས་བཟོ་བཞིན་པ་དང་། རྒྱ་གར་རང་བཙན་ཐོབ་ཡག་ཡིན་ན་རེད། ཨ་ནི་སྟོན་པའི་གི་འཁྲུངས་ཚེས་ཡིན་ན་རེད། ག་པར་བསམ་བློ་བཏང་པ་ཡིན་ན་དེ་འདྲའི་རྗེས་དྲན་བྱེད་ཡག་ལུགས་སྲོལ་ཅིག་འཛམ་བུ་གླིང་སྤྱི་ལ་ལུགས་སྲོལ་བཟང་པོ་ཅིག་ཡོད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་བོད་པ་ཚོ་ལ་བསམ་བློ་བཏང་པ་ཡིན་ན་དེ་ལས་མང་མིན་ན་ཉུང་མེད་པ་ཅིག་དེ་འདྲའི་ཅིག་རེད། ངས་ཡ་རབས་སྤྱོད་བཟང་གི་སྟེང་ནས་བཀའ་དྲིན་རྗེས་སུ་དྲན་ཟེར་དེ་ཡང་དེ་ཡིན་དུས་བྱས་ཙང་ད་ལྟ་བར་དུ་ཡང་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་ཉིན་མོ་ཟེར་དེ་ཡང་ཅིག་དམིགས་བསལ་གྱི་མ་བྱུང་བའི་བཟོ་འདྲ་ཅིག་འདུག་དེ་བྱས་ཡོང་དུས་བྱས་ཙང་བོད་ཀྱི་གསོ་བ་རིག་པའི་ཉིན་མོ་ཟེར་དེ་ཡང་ཅིག་ང་ཚོ་གཏན་འབེབས་ཞུས་ཡོད། དེ་གསོ་བ་རིག་པའི་རྒྱལ་ཡོངས་གསོ་བ་རིག་པའི་ཉིན་མོ་ཟེར་དེ་ཡང་ཅིག་དེའི་རྒྱུ་མཚན་ག་རེ་ཡིན་ཟེར་ན་ང་ཚོ་གཙོ་བོ་དེ་ད་ལྟ་རྒྱལ་ཡོངས་ཟེར་ཡོང་དུས་འཛམ་བུ་གླིང་སྤྱིའི་སྟེང་ནས་ཨ་ནི་གསོ་བ་རིག་པ་གི་ཉིན་མོ་གཏན་འབེབས་བཟོ་དགོས་ཟེར་ཏེ་ང་ཚོ་གནས་ ཚུལ་དེ་གཞན་དག་རེད། དེ་ལས་ད་ལྟ་རྒྱ་གར་ནང་ལོགས་ལ་ཡང་ད་ལོ་རྒྱུས་མང་པོ་ཞུ་དགོས་ཡ་ཡོད་མ་རེད། གང་ལྟར་བོད་ཀྱི་ཆབ་སྲིད་ཀྱི་དཀའ་ངལ་གྱི་སྟེང་ནས་ཨ་ནི་ནས་གོ་ས་ཡོངས་སུ་རྫོགས་པ་རྒྱ་མི་གི་དམག་བཏང་ནས་ཡ་དྲག་གནོན་གྱི་སྟེང་ནས་ད་བཙན་འཛུལ་བྱས་ཡོང་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་དབུས་ཀྱི་ད་སྟོང་འཁོར་ཁ་ཤས་ཀྱིས་རྒྱ་གར་ནང་ཕེབས་ཡོད་རེད། རྒྱ་གར་གཞུང་གི་གཞུང་དང་ཨ་ནི་རྒྱ་གར་མི་མང་གི་ཡང་ཐུགས་རྗེ་བཀའ་དྲིན་བརྟེན་ནས་ང་ཚོ་ད་རྒྱ་གར་ནང་ལོགས་སུ་སྐྱབས་བཅོལ་གྱི་གོ་སྐབས་གནང་བ་རེད། སྐྱབས་བཅོལ་གོ་སྐབས་གནང་བ་མ་ཚད་ཨ་ནི་རྒྱ་གར་གྱི་ནང་ལོགས་ལ་ཡང་གཞིས་ཆགས་བཙུགས་ཡ་དང་གཞིས་ཆགས་སོ་སོའི་ནང་ལོགས་ལ་ཨ་ནི་བཤད་གྲྭ་དང་སློབ་གྲྭ་དང་ད་དེ་འདྲ་བཙུགས་ཡ་དངོས་གནས་བྱས་ན་ད་བསམ་ནས་དེ་བཀའ་དྲིན་བསྐྱངས་ཡོད་རེད། ཨ་ནི་དེའི་མཉམ་པོ་ད་ད་ཅི་སྐུ་ངོ་གང་གནང་བ་ནང་བཞིན་བོད་ཀྱི་རིག་གནས་ཆེན་པོ་ལྔ་དང་ཆུང་བ་ལྔ་ཟེར་གྱི་ཡོད་རེད། དེའི་རིག་གནས་ཆེ་བ་ལྔ་གི་ཡ་གྱལ་གཅིག་ད་གསོ་བ་རིག་པ་རེད་དེ་ཡོད་རེད། ཨ་ནི་དངོས་ཡོད་གནས་ཚུལ་སྟེང་ནས་སེམས་ཅན་ལ་ཕན་ཐོགས་ཡོད་དེ་ནས་ཅིག་ཨ་ནི་དེའི་རིག་པའི་གཞུང་ལུགས་མཐའ་ཡས་པ་ཅིག་རེད། དེ་ནི་དེ་འདྲས་ཅིག་ཡིན་དེ་དུས་བྱས་ཙང་ད་དེ་སླར་གསོ་བྱེད་ཡར་ཐབས་ཤེས་ག་རེ་དགོས་འདུག་སོགས་ནས་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་སྐྱབས་བཅོལ་ལ་ཡར་བསྟན་བསྟན་མཁན་གྱི་སྨན་རྩིས་ཀྱི་མཁས་པ་དེ་འདྲ་ཁ་ཤས་ཅིག་ཚོ་རྡ་རམ་ས་ལ་སྐོང་ཚོགས་གནང་། ཚོགས་སྐད་བཏང་ན་ཨ་ནི་དེའི་སྟེང་ལ་ཡ་ད་ང་ཚོས་ག་རེ་བྱེད་ཀྱི་འདུག་ག་རེ་བྱེད་ཀྱི་མི་འདུག་འདུག་འཆར་གཞི་བཞག་སྒྲིག་འཛུགས་འཆར་གཞི་བཞག་གནང་བ་དེའི་གི་ཉིན་མོ་དེ་ད་ང་ཚོ་མི་སྐྱ་མང་པོ་ཅིག་དངོས་ཡོང་དུས་ལོ་རྒྱུས་རྒྱབ་སྐྱོར་ཚད་ལྡན་ཡོད་པའི་ཐོག་ནས་ད་ལྟ་1961གི་ཨ་ནི་སྤྱི་ཟླ་9པ་གི་ཚེས་11དེ་ལ་ཡ་འདུག་སེ་གནང་བསྡད་བཞག་འོ་དེ་ཡིན་དུས་བྱས་ཙང་དེ་ད་ཕྱོགས་གཅིག་ནས་ཡ་གསོ་བ་རིག་པའི་ཉིན་མོ་ཨ་ནི་དེ་དང་ལྷན་ཅིག་ཏུ། གཙོ་བོ་ཆེ་བ་དེ་ཀྱང་ད་སྐྱབས་མགོན་ཡིད་བཞིན་ནོར་བུ་ཡང་སྐུ་ལས་བསྐྱོན་ནས་ད་ཇི་ལྟར་བས་ད་བོད་ཀྱི་ད་ལྟ་ང་ཚོ་ཕྱི་ལ་ཡོད་མཁན་ཡིན་རུང་ནང་ལ་ཡོད་མཁན་ཡིན་ན་འདྲ་དངོས་གནས་བདེ་བ་སྟེགས་སུ་ཡོད་པ་དེ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད་དེ་ཡོད་རེད། དེ་ཡིན་དུས་ལྷག་པར་དུ་ཡང་ང་ཚོ་གསོ་བ་རིག་པ་ཉམས་ལེན་བྱེད་མཁན་ཅིག་མི་གཞན་དག་ལ་ཕན་ཐོགས་གང་ཐུབ་ཐུབ་གང་ལ་གང་འཚམ་ཅིག་སོ་སོ་ལ་དཔག་པའི་བྱེད་ཐུབ་ཡ་དེ་ཡང་ཁོ་རང་རང་གི་ཐུགས་རྗེ་བཀའ་དྲིན་རེད་དེ་ཡོད་རེད། འོ་དེ་ཅན་ཡིན་དུས་ཕྱོགས་གཅིག་ནས་སྐྱབས་མགོན་རིན་པོ་ཆེའི་མཛད་པ་ལ་བཀའ་དྲིན་རྗེས་སུ་དྲན་ཡ་ནི། དེ་ད་བོད་གསོ་བ་རིག་པའི་ཉིན་མོ་བསྟན་པའི་སྒོ་འདུག་སེ་བྱས་ནས་དེ་བྱས་པ་ཡིན། དེ་ཡིན་དུས་བྱས་ཙང་གྲོས་ཚོགས་གཅིག་བྱས་ཡིན། ཨ་ནི་ནས་ཕྱོགས་ད་གྲོས་ཚོགས་དུང་ཕྱུར་གཞན་པ་གཅིག་ད་ལྟ་ད་གསོ་བ་རིག་པའི་ད་ལྟ་གོང་དུ་བཤད་པ་ནང་བཞིན་ཉིས་སྟོང་ད་སྒྲོམ་འདྲ་པོ་རིང་པོ་མང་པོ་བཤད་ཡོད། ད་ཀ་ད་2010གི་ལོ་ནས་རྒྱ་གར་གཞུང་གི་ཁྲིམས་ཀྱི་ཐོག་ནས་གསོ་བ་རིག་པ་དེ་རྒྱ་གར་ཁྲིམས་ཐོག་ནས་ངོས་ལེན་ནས་ཐོབ་པའི་གཞུང་ཅིག་ཡིན་པ་སོང་ཙང་དེའི་གི་ནང་ལོགས་ལ་ཡང་ད་རྒྱ་གར་ནང་ལོགས་ལ་ཨ་ཡུ་ཤི་ཟེར་ནས་མི་ནི་སི་ཊི་ཟེར་ད་བློན་ཆེན་དེ་ཚོ་ཡོད་རེད། ཨ་ནི་དེ་བཞིན་དུ་ད་རྒྱ་གར་གྱི་ཡང་སྨན་ལུགས་ཀྱི་སྨན་ལུགས་སོ་སོ་གི་སྡེ་ཚན་མང་པོ་ཡོད་རེད། བྱས་ཙང་དེ་འདྲའི་ནང་ལོགས་ལ་ཡང་ད་ད་ལྟ་བར་དུ་གསོ་བ་རིག་པ་གི་ད་སྡེ་ཚན་ཧ་ལམ་ད་ཟུར་དུ་མེད་པའི་བཟོ་འདྲ་བོ་དེ་རེད། ད་འཐུས་མི་གཅིག་ཙམ་འདྲ་བོ་གཉིས་ཙམ་འདྲ་བོ་མཚམས་མཚམས་ཡོང་གི་ཡོད། གཅིག་མང་ཆེ་གཅིག་ཙམ་འདྲ་བོ་རེད། འཐུས་མི་ཟེར་བ་ལ་ད་དེ་ཁོ་རྒྱ་གར་གཞུང་དེ་ཚོ་ནང་བཞག་པའི་བཟོ་འདྲ་བོ་ཅིག་ད་དེ་ཁོ་ཐུག་ཟིན་དུས་བྱས་ཙང་དེ་དེ་འདི་རྒྱ་གར་གྱི་ད་ད་ལྟ་CCIM ནང་ལོགས་ལ་ད་ག་ཟེར་བ་ད་CCIM ཟེར་ལབ་ཡིན་ན། ད་ལྟ་དེའི་གི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡང་གསོ་བ་རིག་པའི་སྡེ་ཚན་ཡོད་པ་དང་། ཨ་ནི་སྡེ་ཚན་གྱི་དེའི་གི་ཡང་འཐུས་མི་ད་ག་འདྲ་ཅིག་བསྐོ་གནང་གི་ཡོད་པ་ཡིན། དེའི་ནང་ལོགས་ལ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་འཐུས་མི་གཅིག་ཡོད་པ་ཅིག་འོ་དེ་འདྲས་ཅིག་འབོད་སྐུལ་ཞུ་ཡ་ཡིན་ཟེར་ནས། རྒྱ་གར་གཞུང་ལ་ཡང་འབོད་སྐུལ་ཞུ་ཡ་ཡིན་ཟེར་ནས་དེ་ཚོ་གྲོས་ཆོད་དང་མ་སོན་ད་གཅིག་དེ་ཡིན། ཨ་ནི་གྲོས་ཆོད་གཞན་པ་དེ། ད་ལྟ་ད་ག་འདྲ་ཅིག་ད་ལྟ་བོད་ཀྱི་ཡ་བཙན་བྱོལ་བོད་གཞུང་དེ་ག་དུས་ཡིན་ན་ད་ང་ཚོའི་སྒྲིག་འཛུགས་འདིར་བསམ་བློ་བཏང་པ་ཡིན་ན་བཙན་བྱོལ་བོད་གཞུང་གི་ཆ་ཤས་ཅིག་རེད་དེ་ཡོད་རེད། ཨ་ནི་ལྷག་པར་དུ་ཡ་ད་ལྟ་ཁོང་ཚོགས་གཙོ་མཆོག་བཀའ་གནང་བ་ནང་བཞིན་ཨ་ནི་ད་ང་ཚོ་གཅིག་གི་འཛམ་བུ་གླིང་འདིའི་སྟེང་ལ་ཡ་བོད་ཀྱི་གཅིག་བོད་ཟེར་ཡོང་དུས་ཕྱོགས་གཅིག་ནས་ཡ་སྐྱབས་མགོན་རིན་པོ་ཆེ་འདྲ་བོ་ཅིག་ད་འཛམ་བུ་གླིང་གཞན་པ་གི་ཡ་གཅིག་བཟོ་ལྟ་འདྲ་བོ་དེ་བོད་ཟེར་ཡོང་དུས་སྐྱབས་མགོན་རིན་པོ་ཆེ་བཟོ་ལྟ་འདྲ་ཅིག་མཐོང་དེ་ནས་བཟོ་ལྟ་ཅིག་འདུག་བ། དེ་ནས་མ་ཞིབ་ཕྲ་ཞིབ་ཕྲ་བྱས་ནས་མ་ཡོང་དུས་ད་ལྟ་བཀའ་གནང་བ་ནང་བཞིན་གཅིག་ཁོང་གིས་བོད་ཟེར་ཡོང་དུས་གཅིག་སྨན་དང་ཨ་ནི་ལྷག་པར་དུ་ཡ་སངས་རྒྱས་ཀྱི་ཆོས་ནང་པའི་ཆོས་དེ་བཞིན་བཟོ་ལྟ་འདུག་བ་རེད་དེ་ཡོད་རེད། ད་མདོར་བསྡུས་ནས་བཤད་པ་ཡིན་ན་ང་ཚོ་བོད་ཟེར་ན་འདྲ། བོད་ཀྱི་རིག་གཞུང་ཟེར་ན་འདྲ། འདུག་བསམ་བློ་བཏང་ཡོང་དུས་བོད་ཀྱི་མི་རིགས་ཀྱི་ངོ་བོ་མཚོན་ཡག་དེ་བོད་ཀྱི་ཆོས་དང་རིག་གཞུང་གཉིས་པོ་དེ་རེད་དེ་ཡོད། རིག་གཞུང་ནང་ལོགས་ནས་གལ་ཆེ་ཤོས་གསོ་བ་རིག་པ་ཆགས་ཀྱི་ཡོད་དུས་བྱས་ཙང་ད་བོད་མི་སྒྲིག་འཛུགས་རང་བོད་མི་སྒྲིག་འཛུགས་ལ་ཡང་ད་ག་འདྲ་གསོ་བ་རིག་པའི་ལྷན་ཚོགས་འདི་གི་ཡང་མཐུན་སྒྲིལ་དེ་ཚོ་གི་རྒྱབ་སྐྱོར་ཡོང་ཐབས་པ་དང་ཨ་ནི་དེ་འདྲའི་གི་སྟེང་ལ་ཡང་ཅིག་ད་དཔལ་འབྱོར་རེད། སྒྲིག་འཛུགས་ཀྱི་སྟེང་གི་རྒྱབ་སྐྱོར་ཡིན་ན་རེད། ཨ་ནི་སྔོན་མ་ལས་ལྷག་ཟེར་གནང་རོགས་བྱེད་ཟེར་ནས་འབོད་སྐུལ་ཞུ་ཡ་དང་འོ་དེ་འདྲའི་གི་ཡང་གྲོས་ཆོད་ཅིག་བྱུང་སོང་། དེ་ནས་གྲོས་ཆོད་གཞན་པ་དེ་ད་2019ལོ་ལ་ཨ་ནི་འདི་གི་ལྷན་ཚོགས་གསར་པ་སླེབས་ཡོང་གི་ཡོད་རེད། བྱས་ཙང་ལྷན་ཚོགས་གསར་པ་སླེབས་ཡོང་དུས་བྱས་ཙང་ད་ལྷན་ཚོགས་ཀྱི་ཚོགས་མི་དེ་ཚོ་ཨ་ནི་ཅིག་ཡོང་ཁུངས་དང་ཨ་ནི་ཚོགས་མི་ཅིག་ངོ་འདེམས་བྱེད་སྟངས་དང་ཅིག་དེ་འདྲའི་གི་ཐད་ནས་ཅིག་གསོ་བ་རིག་པ་ལྷན་ཚོགས་ཀྱི་ཡང་འོས་བསྡུ་སྒྲིག་གཞི་ཨ་ནི་དེ་ཚོའི་གི་ཐད་ནས་ཡང་ཅིག་ཁྲིམས་བཟོ་ལྷན་ཚོགས་ལ་ཡང་སྙན་སེང་ཕུལ་དགོས་ཡ་འདྲ་དེ་འདྲ་ཡིན་ན་སྙན་སེང་ཕུལ་ཡ་དང་། ཨ་ནི་དེ་བཞིན་དུ་ཡང་ད་ངོ་མ་ང་ཚོ་གསོ་བ་རིག་པའི་ལྷན་ཚོགས་ཀྱི་སྟེང་ནས་ཡང་གཟེངས་རྟགས་ཅིག་བཀོད་སྒྲིག་ཡོད་རེད། གཟེངས་རྟགས་ཅིག་ཕུལ་བསྡད་ཡོད། ད་ལྟ་གཡུ་ཐོག་ཟེར་དེ་ཡང་སྨན་གྱི་གཟེངས་རྟགས་ཤིག་ཨ་ནི་ཅིག་དེ་འདྲའི་ད་མུ་མཐུད་ནས་ང་ཚོ་ཕུལ་ཡ་རེད་མ་གཏོགས་དེ་ལོ་གཅིག་ལྷག་ཡོད་དེ་འདྲའི་གི་བསམ་བློ་གཏང་གི་ཡོད་མ་རེད། ལྷན་ཚོགས་འདི་ནམ་གནས་ཀྱི་བར་དུ་ང་ཚོ་གསོ་བ་རིག་པ་འདིའི་སྟེང་ནས་ཡང་སྐུ་ཉིད་ད་ལྟ་གཞན་གཞུང་ནས་བྱས་རྗེས་བཞག་དེ་ཉིད་གཞིས་ལ་ཡོད་ཀྱི་རེད། བོད་ལ་ཡོད་ཀྱི་རེད། ད་ཉིན་བཟོ་ལ་ཆ་བཞག་ཡིན་ན་ད་རྣམ་པ་ཀུན་ཏུ་ཡང་བོད་ཕྱི་ནང་ཡོད་ཚད་ཐོག་ལ་བཀའ་དྲིན་ད་དངོས་གནས་ཅིག་ཤེས་ཡོན་ཅན་ཟེར་དེ་ཡ་ད་ཅིག་ད་འབྱུང་ཁུངས་བཟོ་འདྲ་པོ་དེ་མཐོ་རུ་ཚེ་ན་རིན་པོ་ཆེ་རེད། དེ་ཡོད་དེ་བྱས་ཙང་ད་ནི་ཅིག་བོད་དུ་བྱུང་སྟེ་བཟོ་ད་དེ་ཡ་དེ་ཕུལ་རེད། ཨ་ནི་དེ་བཞིན་དུ་བྱས་ཙང་ད་ཅིག་ད་དུང་ཡིན་ནའི་བོད་ལ་བསམ་བློ་བཏང་ཡིན་ན་རྒྱ་གར་ནང་ལ་བསམ་བློ་བཏང་ཡིན་ན་ཨོ་ཐུགས་རྗེ་ལྷན་ཚོགས་ཀྱི་ད་ལྟ་གཟེངས་རྟགས་ཀྱི་སྐོར་ལ་ཡ་དེ་ཁོ་ཚོ་ཟིན་ཐོ་བསྡུ་ཡག་ཅིག་ཚོགས་ཆུང་བཙུགས་དགོས་ཡོད་ན་འདྲ། འོས་ཤོག་བཙུགས་དགོས་ཡོད་ན་འདྲ། འོ་དེ་འདྲའི་ཅིག་ཡ་དེའི་སྟེང་བསམ་བློ་བཏང་ཡག་བསམ་གཞིག་བྱེད་ཡག་འོ་དེ་འདྲ་དེ་འདྲ་ཡིན། ཨ་ནི་ད་མཐའ་མ་དེ་ཡ་རྩིས་ཞིབ་ཀྱི་སྙན་ཐོ་རེད། ད་སྤྱིར་བཏང་ནས་ད་ལྟ་གོང་དུ་བཀའ་བཏང་ནང་བཞིན་ཅིག་ང་ཚོ་ཚོགས་པ་ཅིག་ཡོད་དུས་ཨ་ནི་ཚོགས་པ་འདི་ལ་ཡང་འགྲོ་སོང་ཅིག་ཡོད་དེ་ཡོད་རེད། འགྲོ་སོང་མང་མང་ད་འགྲོ་སོང་ག་ནས་རག་གི་ཡོད་པ་ཡིན་ན་ག་ནས་བཏང་གི་ཡོད་པ་ཡིན་ན་གཙོ་བོ་ཆེ་བ་ད་བོད་གཞུང་ལ་རེ་བ་རྒྱབ་ཐབས་ཅིག་རེད། ཨ་ནི་ད་ག་ནས་རག་རྒྱུ་རག་ག་ནས་བཏང་གི་ཡོད་པ་ཡིན་ན་ད་ད་ལྟ་འགྲོ་སོང་སྐར་མ་གཅིག་ཡོད་པ་ཡིན་ན་རྩིས་ཞིབ་ཀྱི་ནང་ལོགས་ནས་རྩིས་ཞིབ་བྱས་ནས་ཡང་འགྲོ་དགོས་ཡ་རེད་མ་གཏོགས་འདི་ལ་བ་རེ་བུ་རེ་འདྲ་པོ་བྱས་ནས་ཡང་གཅིག་ཡིན་ས་ཡོད་མིན་ས་ཡོད་ཟེར་ནས་དེ་འདྲའི་འགྲོ་སྟངས་སྐོར་ལ་སྤྱིར་བཏང་བོད་ལྗོངས་སྒྲིག་འཛུགས་མ་ལག་ཆེ་ཆུང་ག་རེ་ཡིན་ན་ཡོད་མ་རེད། དེ་བྱས་ཡོང་དུས་བྱས་ཙང་རྒྱ་གར་གྱི་ད་ལྟ་ང་ལ་མི་ཁ་ཤས་ཐུག་སོང་། བྱས་ཙང་ང་རང་ག་ནས་ག་ཅིག་བྱས་རེད་སོང་། དངོས་གནས་ངས་གང་ཅི་ཅི་ཡོང་ལ་འགྲོ་ཁོང་ཚོ་ལས་བྱེད་ཁ་ཤས་གང་ཅི་ཅི་ཡོང་ལ་འགྲོ་བ་ནས་སྐད་ཆ་དྲིས་པ་ཡིན། ཟླ་བ་ལྔ་དྲུག་ཙམ་དེ་འདྲའི་ལས་ཀ་བྱས་པ་ཡིན་ཟེར་མཁན་དེ་འདྲས་རྒྱ་གར་མི་ཆེན་པོ་དེ་འདྲ་ཁ་ཤས་ནས་ཁོང་ཚོ་ཟེར་འདུག་ཁྱེད་ཚོའི་སྒྲིག་འཛུགས་དེ་ཆུང་དྲགས་རེད་མ་གཏོགས་དེ་འདྲའི་སྒྲིག་འཛུགས་ཅིག་དངོས་གནས་རང་ད་ཅིག་ཀོ་རབ་ཤན་ཟེར་དེ་ཡང་ཟི་རོ་རེད་ཟེར་ན་འགྲིག་ངེས་རེད་ཀྱང་ཟེར། དེ་འདྲས་གསུང་གི་འདུག་བྱས་ཙང་ཁྱེད་རང་རྩིས་ཞིབ་ཀྱི་སྙན་ཐོ་དེ་ཚོ་ལ་ཞིབ་འཇུག་བྱས་པ་ཡིན། རྩིས་ཞིབ་ཀྱི་འགྲོ་སྟངས་ལ་བྱས་པ་ཡིན། རྩིས་ཞིབ་བྱས་བཞག་ས་ཚོགས་པ་དེ་ཚོ་ལ་སྤྱིར་བཏང་ཁོ་རང་སྤྱིར་བཏང་གི་སྐད་ཆ་བཤད་ནས་ཡང་ང་ཚོ་སྐད་ཆ་བཤད་པ་ཡིན། བྱས་ཙང་ཞེ་དྲག་དགའ་པོ་བྱུང་སོང་ཟེར་ནས་དེ་འདྲས་འདུག་སོ་སོ་གྲོགས་མི་ཅིག་ཡིན་པའི་ཆ་ནས་ཨ་ནི་ཞེ་དྲག་དགའ་པོ་བྱུང་སོང་དེ་སྐད་ཆ་དེ་ཚོ་ཁོ་རང་བྱས་ཙང་དངོས་གནས་ད་ཅིག་ག་ཅིག་བྱས་ཡོང་དེ་ནི། ད་དངོས་གནས་འདི་ད་ཕྱག་ལས་གནང་དེ་ནི་ཚོ་དཔེ་བཀའ་དྲིན་ཆེན་པོ་རེད་འདུག་བསམ་པ་འདྲ་པོ་ཅིག་བྱས་ཙང་ཁོ་དེ་འདྲ་ཅིག་དགོས་མེད་ཅིག་གི་སྡུག་གི་ཅིག་བྱེད་དུ་ཟེར་གོ་བ་ཡིན་ན་ང་ཚོ་སེམས་སྐྱིད་པོ་ཡོང་མི་འདུག་སོ་སོ་དགོས་པ་ཡིན་མི་ཆགས། བྱས་ཙང་དེ་འདྲའི་གོ་ཡོང་དུས་དེ་འདྲ་དགའ་པོ་བྱུང་སོང་། ཨོ་དེ་ཡིན་དུས་བྱས་ཙང་ང་ཚོ་ད་ལྟ་ལྷན་ཚོགས་ཀྱི་ཡང་འགྲོ་སོང་ཨ་ན་ཤ་ར་ཅིག་གཏོང་རྒྱུ་ཡོད་ཚད་ཐམས་ཅད་ལ་རྩིས་ཞིབ་བྱས། རྩིས་ཞིབ་ཀྱི་སྙན་ཐོ་རྩིས་ཞིབ་དེ་ཚོ་སྙན་ཐོ་དེ་ཚོ་ལ་ལན་རྒྱག་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་རྩིས་ཞིབ་ཀྱི་ནང་ལོགས་ད་ལྟ་སྙན་ཐོ་ཁ་ཤས་ལན་རྒྱག་དགོས་ཡ་ཁ་ཤས་འདུག་ད་དུང་ནི་དེ་ཚོ་ལན་མེད་པ་ཡང་འདྲ་བོ་དང་ལན་རྒྱག་རྒྱུ་མེད་པ་འདྲ་བོ་དེ་འདྲ་ཡིན་འདུག་དེ་ཡིན་དུས་བྱས་ཙང་ཁ་ཤས་ཅིག་གི་ཚོགས་མི་དུ་ཡང་སྐོར་ཡང་ཆེན་པོ་ཚོས་ཕར་གྱི་ནས་རྒྱག་དེ་ནས་ཚོགས་འདུ་ཚོགས་ལ་མ་བསྡད་པའི་ཚོགས་འདུ་དེ་འདྲའི་གནས་ཚུལ་ཁ་ཤས་འདུག་དེ་ཚོ་ནི་མུ་མཐུད་ནས་ཡང་ནས་ཚོ་ཞིབ་འཇུག་བྱས། ཨ་ནི་དཔེ་དེ་ལ་དཔག་པའི་ཐག་གཅོད་རམ་ག་རེ་བྱེད་དགོས་འདུག་དེ་ཚོ་ལ་ཡང་ནས་སྐྱབས་འཇུག་ཞུ་སྙན་སེང་ཞུ་ཁོ་ཚོ་ཅིག་ཚང་མ་ལ་ཡང་ཡིན་ཟེར་ནས་དོགས་ཞུ་ཡ་ཡིན།